འདུས་པའི་ཚོགས་ཀྱིས་ནད་ནི་ཡོངས་གང་ཞིང་། རྟག་ཏུ་བཤད་སྒྲུབ་བྱ་བའི་ཚུལ་སྟོན་པ། མདོ་སྡེ་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། ཅེས་ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲེས་པའི་མཛའ་བཤེས། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་ཡོངས་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ། སྒོ་གསུམ་གུས་ཕྱག་གྲངས་མེད་དང་བཅས་ཏེ། ད་ལན་སྐབས་སུ་བབ་པར་འཕགས་མཆོག་འཇིག་རྟེན་མགོན་པོའི་ཞལ་སྔ་ནས། བློ་གྲོས་བཟང་པོས་ལུས་ནི་ཕ་མཐར་སོན། ཆོས་བཞིན་སྤྱོད་པའི་བསྟན་འཛིན་དཔལ་དུ་གྱུར། བཤེས་གཉེན་ཞྭ་སེར་རྟག་ངུའི་བརྟུལ་ཞུགས་ཅན། ཆོས་ཀྱི་རྒྱལ་མཚན་ཞབས་པད་བརྟན་པར་ཤོག། ཅེས་བསྟོད་ཅིང་བསྔགས་པ་མཛད་པའི་ཡུལ་དམ་པ་བོད་གངས་ཅན་པའི་ཆོས་སྲིད་མི་རིགས་རིག་གནས་དང་བཅས་པ་ཆེས་ཉག་ཕྲ་བའི་དུས་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོའི་དབུ་འོག་དཔུང་འདེགས་སུ་ཞབས་ལ་གཏུགས་ཤིང་། མགོན་པོ་གང་གིས་གང་ཞིག་དགོས་ཀྱང་། བཀའ་ཡི་དགོངས་པ་ཆ་ཤས་རེ་ལའང་། དབྱངས་སྒྲོན་བུམ་པ་ཕྱག་ཏུ་བསྣམས་པ་ལྟར། ཆེས་རྩིས་ཆེ་རང་གཅེས་འཛིན་གྱིས། བྱང་ཆུབ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྣམ་པར་ཐར་པ་བདག་གིར་བཞེས་ཏེ། སྐུ་ཚེ་ཧྲིལ་པོར་བཏང་དང་གཏོང་བཞིན་པའི་བདག་ཉིད་ཆེན་པོ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་84ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་སྙིང་ནས་འཚམས་འདྲི་དང་སྦྲགས། དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་དཔེ་མཛོད་ཁང་ནས་པར་སྐྲུན་ཞུས་པའི་རིན་པོ་ཆེའི་ཞལ་གསུང་རྟེན་འབྲེལ་བསྟོད་པའི་བཀའ་ཁྲིད་དང་། བདེན་པ་བཞི་དང་དྲན་པ་ཉེར་བཞག་སོགས་ཆོས་ཚན་16ལྷག་འཁོད་པའི་དབྱིན་ཇིའི་ཕྱག་དེབ་དམ་ཆོས་བདུད་རྩི་ཞེས་པའི་རྨད་དུ་བྱུང་བའི་ལེགས་བཤད་སྣ་འདུས་ཀྱི་དཔེ་དེབ་གཉིས། དབུ་འབྱེད་དུ་སྐུ་མགྲོན་གྱི་གཙོ་བོ་ཁྲི་ཆེན་བཀའ་དྲིན་ཆེ་བའི་རང་ཆེན་བསྟན་པའི་སྒྲོན་མེ། སྐྱབས་རྗེ་སྐུ་ཐེ་རིན་པོ་ཆེ་མཆོག་ལ་སྙིང་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་དང་བྱོན་པ་ལེགས་ཞུ་རྒྱུ་ཡིན། དེ་བཞིན་གསུང་ཆེན་རིག་པ་འཛིན་པའི་སྡེ་ཆེན་པོ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་སྐྱབས་རྗེ་མཁན་བླ་རྣམ་པ་གཉིས་དང་། མཚུངས་མེད་མཚུར་ཕུ་བླ་བྲང་གི་སྐུ་ཚབ་མཆོག་གྲྭ་ཚང་གི་དགེ་བསྐོས་ལགས་དང་གཞུང་འགྲེལ་ཆེན་མོ་ཕྱག་མཛོད་ཁང་ཚན་དགེ་རྒན་དང་དཔེ་ཁྲིད་དགེ་རྒན་རྣམ་པ། བླ་སྤྲུལ་དགེ་བཤེས་རྣམ་པ། མདོར་ན་མཛད་སྒོ་འདིར་མཉམ་ཞུགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྦྲགས། དེ་རིང་གི་མཛད་རིམ་སྙན་སྒྲོན་ཞུ་རྒྱུ། བོད་རྒྱལ་ལོ་2150རབ་གནས་ཆུ་ཡོས་ལོ་བོད་ཟླ་9 པའི་ཚེས་5དང་། ཕྱི་ལོ་2023ཟླ་བ་11པའི་ཚེས་23དེ་གཟའ་སྐར་ཆོ་འཕྲུལ་དགེ་བའི་ཉིན། སྒྱུ་འཕྲུལ་དགེ་བའི་ཉིན། སྔ་དྲོ་ཕྱག་ཚོད་10དང་སྐར་མ་15འི་ཐོག་རྒྱུད་སྟོད་དཔེ་མཛོད་ཁང་དུ་ལྷན་འཛོམས་གནང་རྒྱུ། མཛད་རིམ་དང་པོ་དེ་གྲུབ་པ་ཡིན། མཛད་རིམ་གཉིས་པ་སྐུ་མགྲོན་གཙོ་བོ་རོང་ཆེན་བསྟན་པའི་མངའ་བདག་ཤཱཀྱའི་སྐུ་ཐོག་རིན་པོ་ཆེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་དར་ཕུལ་ཏེ་སྣང་གསལ་ཞལ་དབྱེ་གནང་རྒྱུ། མཛད་རིམ་གཉིས་པ་དེ་གྲུབ་པ་ཡིན། མཛད་རིམ་གསུམ་པ་རོང་ཆེན་བསྟན་པའི་མངའ་བདག་བཀའ་ཟུར་ཤཱཀྱའི་སྐུ་ཐོག་རིན་པོ་ཆེ་མཆོག་གིས་བདག་ཉིད་ཆེན་པོ་སློབ་དཔོན་ཟམ་གདོང་རིན་པོ་ཆེའི་ལྗགས་རྩོམ་རྟེན་འབྲེལ་བསྟོད་པའི་བཀའ་འཁྲོལ་དང་ནང་པའི་ལྟ་སྒོམ་སྤྱོད་གསུམ་སྐོར་གྱི་དབྱིན་ཇིའི་ཕྱོགས་དེབ་དམ་ཆོས་བདུད་རྩི་ཞེས་པའི་དཔེ་དེབ་གཉིས་དབུ་འབྱེད་བཀའ་དྲིན་ཆེ་རྒྱུ། ཕྱོགས་དེབ་དབུ་འབྱེད་ཀྱི་མཛད་རིམ་དེ་གྲུབ་པ་ཡིན། ཐུགས་རྗེ་ཆེ། མཛད་རིམ་བཞི་པ་ཞལ་འདོན་རྒྱུན་ཆགས་གསུམ་པ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སློབ་དཔོན་ཟམ་གདོང་རིན་པོ་ཆེ་རྣམ་གཉིས་ཀྱི་ཞལ་འདོན་གསོལ་གནང་དང་འབྲེལ་གསོལ་ཇ་འབྲས་སིལ་འདེགས་འབུལ་ཞུ་རྒྱུ། ཆོས་དང་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་པ་ལ་སྐྱབས་སུ་མཆི། པ་བདེ་བར་གཤེགས་པ་ཇི་སྙེད་མཁྱེན་པ་ཆེན་པོ་བཀའ་ལ་དགྱེས་པ་བླ་ན་མེད་པ་བླ་ན་མེད་དང་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་སྐྱབས་ཆོས་དང་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་ལ་སྐྱབས་སུ་མཆི། བདེ་བར་གཤེགས་པ་ཇི་སྙེད་མཁྱེན་པ་ཆེན་པོ་སྟོན་པའི་བཀའ་ལ་བླ་ན་མེད་པ་བླ་ན་མེད་དང་སྟོན་པ་སངས་རྒྱས་བཅོམ་ལྡན་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་སྐྱབས་སུ་ལོ། ཆོས་དང་སྐྱབས་སུ་མཆིའོ། གང་ཚེ་གང་གི་གཙོ་བོ་བཅོམ་ལྡན་འདས་སངས་རྒྱས་དོན་ལ་གུས་པ་འདུད། གང་ཚེ་འཇིག་རྟེན་དོན་ལ་མཆོག་གྱུར་སོགས། དེ་ཚེ་མཁས་པ་མཆོག་ལ་སྐྱབས་བདག་ནི་གང་གང་མཆོག་ཏུ་གསོལ་བཏབ་པ། ཡིད་ཆེས་སྐྱབས་སུ་སེམས་བསྐྱེད་ལུས། རྣམ་པར་ཤེས་ཏེ་བསོད་ནམས་ལྷག་པའི་མ། མགོན་པོ་མཆོག་གྱུར་ཁྱོད་ལ་སྐྱབས། སེམས་ཁྱོད་རྣམ་པར་འཁྲུལ་པའི་ཟླ་འོད་ཀྱང་། གསལ་དང་བྲལ་བ་ཁྱོད་ལ་སྐྱབས། བདུན་ཕྲག་བཅུ་ཕྲག་གསུམ་པ་གསུམ་པ་ཉིད། སྐྱབས་གཅིག་ཆོས་ཀྱི་ཁྱོད་ལ་སྐྱབས། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ། བསོད་ནམས་ཡོན་ཏན་རྒྱ་མཚོ་ཆེ། དེ་ཕྱིར་ཁྱོད་ལ་སྐྱབས་སུ། དག་པའི་འདོད་ཆགས་བྲལ་བ་ཆེ། དགེ་བའི་དགེ་ཚོགས་ལས་གྲུབ། ཤིན་ཏུ་དོན་དམ་མཆོག་གྱུར་པ། ཞི་གྱུར་ཁྱོད་ལ་སྐྱབས་སུ། འགྲོ་འདི་འགྲོ་བའི་ལྷ་ཡང་འདུད། ལྷག་པར་བདག་ལ་རབ་བརྟེན། ཞི་མཁས་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་སྐྱབས་སུ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བདེན་པ་ཡིན། སྐར་མ་རབ་རིབ་མ། བྱིས་པ་བཟོད་པ་ཆེན་པོ་དང་། རྨི་ལམ་མཐོང་དང་དྲན་དང་། འདུ་བྱེད་ཆོས་རྣམས་དེ་དག་དང་། གཟུགས་ལ་འདུ་ཡོད་ཐམས་ཅད་གཟིགས་པ། མགོན་པོ་ཐུབ་བསྟན་ཆོས་ཀྱི་སྒྲ་ཐོས་ཏེ། གང་དག་ལྷ་དང་སྐྱེ་བོའི་ལྷ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། རང་བྱུང་རྒྱལ་བའི་ས་སུ་མ་ལུས་པ། གང་འདུལ་ཅི་ཡང་བྱ་བའི་ཕྱིར། སྲིད་ཞིའི་ཀུན་ལས་ཀུན་སྐྱོབ་ཡིད་བཞིན་ནོར། ཀུན་ཀྱང་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཀྱང་རྡོ་རྗེ་ཕྲ་མོའི་ཚོགས། སངས་རྒྱས་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་གསུམ་མི་ཤིགས་ཀུན་གྱི་རང་། ཤིན་ཏུ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྒྱལ་བའི་སྐུ་གསུམ་ཕྱོགས་བཅུ་ཐམས་ཅད། རྡུལ་ཕྲན་རྡུལ་གྱི་ཡེ་ཤེས་མཆོད་པའི་སྤྲིན། གྲངས་མེད་དེ་དག་ལྡན་པའི་དཀྱིལ་འཁོར། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཀྱང་རྡོ་རྗེ་ཕྲ་མོའི་ཚོགས། སངས་རྒྱས་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་གསུམ་མི་ཤིགས་ཀུན་གྱི་རང་། ཡེ་ནས་ལྷུན་གྱིས་གྲུབ་པ་བྱིན་གྱིས་རློབས། བར་དོ་ཡོན་ཏན་ལྷུན་དུ་གྲུབ། སྣང་བ་འགྲོ་ཁམས་རྒྱ་མཚོ་མཐར་ཐུག་པའི། མི་ཟད་རྡོ་རྗེ་དགའ་བ་དང་། བཀའ་བརྒྱད་ཐུགས་སུ་འཆང་བ་ཐམས་ཅད་ལ། བདག་ཉིད་རྡོ་རྗེ་དྲག་པོའི་ཚུལ། གང་ཞིག་མགོན་པོ་འདི་ཚུལ་རྒྱ་མཚོ་ཡི། སྐུ་ཚེ་མི་འཇིགས་གང་ཞིག་རབ། ཤིན་ཏུ་ལྷུན་གྱིས་གྲུབ་པ་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་དངོས་གྲུབ་ཅིག། མཆོག་ཏུ་ཆེ་བ་རྣམས་ཀྱང་ཐོབ། ཟག་མེད་མི་གཡོ་ཀུན་ཏུ་དགེ་བའི་དཔལ། དེ་ཚོགས་དམ་པའི་ཆོས་ཀྱི་ཚོགས། བདག་ཉིད་རྡོ་རྗེ་དྲག་པོའི་ཚུལ་བསྟན་ལ། གང་ཞིག་མགོན་པོ་འདི་ཚུལ་རྒྱ་མཚོ། སྐུ་ཚེ་མི་འཇིགས་གང་ཞིག་རབ་བསྟན་ཏེ། ཤིན་ཏུ་ལྷུན་གྱིས་གྲུབ་པ་བྱིན། སྲིད་པའི་འཁྲུལ་འཁོར་སྒྲོལ་ལ་དགྱེས་པ་བས། འདི་དག་ཀུན་སུ་བྱ་བའི་ཡུལ། བདག་ནི་རྡོ་རྗེ་སྒྲོལ་ལ་མི་འཇིགས་པའི། རིགས་དྲུག་འཕགས་པའི་དགེ་འདུན་དང་། བདག་ཉིད་རྡོ་རྗེ་དྲག་པོའི་ཚུལ་བསྟན་ལ། གང་ཞིག་མགོན་པོ་འདི་ཚུལ་རྒྱ་མཚོ། སྐུ་ཚེ་མི་འཇིགས་གང་ཞིག་རབ་བསྟན་ཏེ། ཤིན་ཏུ་ལྷུན་གྱིས་གྲུབ་པ་བྱིན། གང་ཞིག་ཞིང་རྣམས་འདི་ཡི་དུར་ཁྲོད་དུ། བདེ་སྟོང་རྒྱ་ཆེར་རོལ་པའི་ཚུལ། རྟ་མཆོག་ལ་སོགས་སྒྲོལ་ལ་སྤྲོ་བརྩོན་པས། འདི་ཚུལ་དཔའ་བོའི་མཁའ་འགྲོའི་ཚོགས། བདག་ཉིད་རྡོ་རྗེ་དྲག་པོའི་ཚུལ་བསྟན་ལ། གང་ཞིག་མགོན་པོ་འདི་ཚུལ་རྒྱ་མཚོ། སྐུ་ཚེ་མི་འཇིགས་གང་ཞིག་རབ་བསྟན་ཏེ། ཤིན་ཏུ་ལྷུན་གྱིས་གྲུབ་པ་བྱིན། རྡོ་རྗེ་འཆང་གིས་གང་དག་བྱ་སྤྱོད་དུ། མི་དྲག་རགས་པའི་དུག་ཏུ་འགྱུར། དེ་དག་འདི་ཚུལ་སྦྱོར་བའི་མཐུ་དག་གིས། ཡེ་ཤེས་སྤྱན་ལྡན་འདི་ཚུལ་རྒྱ་མཚོ། བདག་ཉིད་རྡོ་རྗེ་དྲག་པོའི་ཚུལ་བསྟན་ལ། གང་ཞིག་མགོན་པོ་འདི་ཚུལ་རྒྱ་མཚོ། མི་འཇིགས་གང་ཞིག་རབ་བསྟན་ཏེ། ཤིན་ཏུ་ལྷུན་གྱིས་གྲུབ་པ་བྱིན། དེ་དག་སློབ་དཔོན་བྱང་ཆུབ་མཆོག་རྣམས་ལ། སྒྱུ་དྲག་ཉིད་དུ་གུས་པས་གསོལ། མི་མཐུན་འཇིགས་མེད་ཚུལ་གྱིས་རབ་འདུད་པའི། སྣ་ཚོགས་གང་ཞིག་འགྲོ་བའི་མགོན། དགའ་བ་བློ་བཟང་འདི་ཚུལ་རྒྱ་མཚོ་དུ། སྣ་ཚོགས་མི་འཇིགས་མི་འགྱུར་དཔལ། ཕྱོགས་བཅུའི་ཡུལ་བྲལ་རྡོ་རྗེ་སྙིང་པོ་སྒྲོག། དགའ་བ་རྒྱ་མཚོ་ཡངས་པའི་མཐའ། ལྷར་བཅས་རྒྱལ་བ་ཀུན་གྱི་སྲིད་པའི་སྒོ། ཉིད་དུ་གྲགས་པ་གསུང་བའི་ལྷ། ཕྲིན་ལས་ཀུན་པ་ཐོབ་པའི་སྙིང་པོ་ཅན། ཞི་བ་ཇི་བཞིན་ལྷུན་གྱིས་གྲུབ། འདི་དག་ཚུལ་ནི་གང་ཟག་རྣམས་ཀྱི་སྐུ། ལྷུན་གྱིས་མི་ཚུགས་གཅིག་ཏུ་སྣང་། ཚུལ་ནི་མཆོག་ཏུ་ཀུན་ཏུ་རབ་གསལ་བའི། དགེ་འདུན་སྲིད་ཀྱི་སྙིང་པོ་ཉིད། ཕྱག་ན་པདྨོའི་བྱིན་རླབས་མཐུ་ཆེན་གྱིས། སྣ་ཚོགས་ཡི་གེ་སོ་སོར་སྣང་། གང་ཞིག་སྤྲུལ་པས་སྐྱོབ་པའི་རང་བཞིན་ནི། ཀུན་བཟང་ཕྱོགས་བཅུ་རྒྱ་མཚོའི་མཐའ། ཀུན་ཀྱང་སྲིད་ཀྱི་རྒྱལ་བའི་བྱིན་རླབས་རྣམས། དེ་འདྲའི་བསླུ་བ་མེད་པའི་དོན། བདག་གིས་ལམ་བཟང་དམ་པའི་ཐུགས་རྡོ་རྗེ། མུན་པའི་དུག་ཀུན་བདེ་བླག་མྱུར་འགྲུབ་ཤོག། དཔག་ཡས་ཉིད་ཀྱི་ལྷ་ཉིད་གྱུར་པ་ཡི། རང་བཞིན་དོན་གྱིས་གྲུབ་པའི་སངས། སྒྲིབ་པ་སྒྲོལ་བའི་ཉི་མ་གང་དེ་ཡི། དགེ་ལེགས་རྒྱ་མཚོ་འདི་དུ་སྩོལ། ཚེ་འོད་དཔག་མེད་ཡིད་བཞིན་འཁོར་ལོ་དངོས། དམ་པ་མཉམ་པ་དེ་ཡི་མཆོག་ཏུ། ཤེས་པའི་རིག་པ་འདུས་པའི་ལྷ་མཆོག་ཅན། དེ་ནི་མི་འཇིགས་ཚེ་ཡི་སྦྱིན་པ། བློ་གྲོས་བཟང་པོས་ལུས་ཀྱི་བར་དུ་སྩོལ། ཆོས་ཀྱི་མཆོད་པས་དེ་ཚེ་མི་ནུབ། བཤེས་གཉེན་རྒྱལ་སྲས་རྣམས་ཀུན་ཐུགས་རྒྱུད་ཀྱི། ཆོས་ཀྱི་རྒྱལ་མཚན་ཞབས་པད་བརྟན་པ། དཀོན་མཆོག་རྒྱལ་མཚན་གཅིག་ཏུ་གུས་པས་བཏུད། ཀུན་གྱི་སྨོན་ལམ་དུས་སུ་སྨིན། གོང་དུ་འཕེལ་ལ་འདོད་ན་འདོད་པའི་དོན། རྫོགས་པའི་དཔལ་ལྡན་བླ་མའི་ཞབས། མི་མཆོག་སྲིད་ཀྱི་རྒྱལ་བའི་བྱིན་རླབས་དང་། དེ་འདྲའི་བསླུ་བ་མེད་པའི་བདེན་པ། ལྷག་བསམ་རྣམ་པར་དག་པས་འདི་རྟོགས་ཤིང་། ལྷག་བསམ་མོས་པའི་དོན་ཀུན་མྱུར་འགྲུབ་ཤོག། གང་ཞིག་མཚན་ཙམ་འདི་དག་བརྗོད་པས། ཞེ་སྡང་བདུད་ཀྱི་ཡིད་ལས་རྣམ་རྒྱལ་ཞིང་། ཚེ་དང་ཡེ་ཤེས་དཔག་མེད་འབྱུང་ནས། ཡིད་བཞིན་འཁོར་ལོས་སྦྱིན་པའི་བག་ཡོད་སྩོལ། བློ་ཆེན་སྐལ་བཟང་རྣམ་འདྲེན་བཞི་པའི། སྲིད་སྐྱོང་དཔལ་ལ་རྗེས་སུ་དྲན་པའི་ཕྱིར། ཕྲིན་ལས་རྣམ་པར་རྒྱལ་བའི་དགེ་མཚན། དེ་ཚེ་རྗེ་བཙུན་བླ་མ་གསོལ་བ་འདེབས། མི་མཆོག་བདུད་ཀྱི་སྡེ་ཀྱི་དབྱེ་བ། མ་ཐོས་པ་དེ་ལ་ལུ་གཡོ་བའི་ཚེ། མཚམས་ཀུན་རྟོག་པའི་རྡོ་རྗེ་དབེན་པ། བསྟན་པའི་སྣང་བྱེད་ཆེན་པོ་ཞབས་བརྟན་ཤོག། དེ་ཚེ་ཤེས་རབ་བླ་མ་མ་ལུས། འདུ་བྱེད་འདུས་པའི་ནམ་མཁའི་མཛོད་ཆེན་པོའི། ཚོགས་ལ་བདུད་རྩི་ཆེན་པོ་བཞེས་པ། ཤེས་བྱའི་བསྐལ་པ་རྒྱ་མཚོའི་མཐའ་བརྟན་ཤོག། མི་ཆེན་རྨོངས་པས་མྱོས་པའི་སྒྲ་སྒྲོགས། ཆུ་ལ་འདོད་དགའ་ཆར་དུ་འཛུམ་པའི་ཚུལ། ཞེ་འདོད་མི་དགེ་ལུས་ཀྱི་བདེ་ནི། ཇི་སྐད་དུ་ཚེ་ཆེན་པོ་ཞབས་བརྟན་ཤོག། དཀོན་མཆོག་རྩ་གསུམ་ཇི་བཞིན་བགྱིས་པའི། དགེ་འདུན་བཟང་པོ་རྒྱ་ཆེན་ཡོངས་རྫོགས་ཀྱི། མཉམ་དུ་སྒྲིག་པའི་ཚུལ་དུ་འབུམ་གྱི། འགྲོ་བའི་རྡོ་རྗེ་ཆེན་པོ་ཞབས་བརྟན་ཤོག། མི་མཆོག་སྲིད་ཀྱི་རྒྱལ་བའི་བྱིན་རླབས། དེ་འདྲའི་བསླུ་བ་མེད་པའི་བདེན་པ། བདག་གིས་ལྷག་བསམ་དམ་པའི་མཐུ་སྟོབས་ཀྱིས། རྣམ་དག་མོས་པའི་གླིང་དུ་འགྲུབ་པར་ཤོག། འཇམ་པའི་རྡོ་རྗེ་གང་ལ་དབང་བསྒྱུར། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི། ཏིང་འཛིན་རྒྱ་ཆེན་རོ་མཚུངས་སྲིད་པའི། མཆོག་ཕྱག་ན་པདྨོ་བྱོན་པ། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དུས་ཀྱི་ནོར་བུ་ལྷ་རྫས་རོལ་དབྱངས། ཀུན་ཀྱང་ཡིད་སྤྲུལ་སྒྱུ་འཕྲུལ་ཉམས་སུ། སུ་ལ་ཅི་འབྱོར་ཅི་ལོངས་སྤྱོད་པ། མཛད་རིམ་ལྔ་པ། རྒྱུད་སྟོད་དཔེ་མཛོད་འགན་འཛིན་སྔགས་རམས་པ་བློ་བཟང་བློ་གྲོས་མཆོག་ནས་ངོ་སྤྲོད་གསུང་བཤད་གནང་རྒྱུ། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲེས་པའི་མཛའ་བཤེས་ཆེན་པོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་མངའ་བདག་བོད་ཁ་བ་གངས་ཅན་པའི་འདི་ཕྱི་གཉིས་ཀྱི་སྐྱབས་གནས། ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་ཕྱི་ལོ་2023ཕྱི་ཟླ་11པའི་ཚེས་5། གཟའ་སྐར་ཕུན་སུམ་ཚོགས་པའི་གི་ཉིན་མོ། བདག་ཉིད་ཆེན་པོ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་སྐུའི་མཚན་དཔེ་བཞེས་ནས་དགུང་གྲངས་84ལ་ཕེབས་པའི་འཁྲུངས་ཚེས་ཉིན་མོ་འདི་ཆགས་བསྡད་ཡོད་རེད། དེའི་གི་འཁྲུངས་ཚེས་ཀྱི་སྟབས་བསྟུན་ནས། དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་དཔེ་མཛོད་ཀྱི་ཐོག་ནས་རིན་པོ་ཆེ་གི་གསུང་མང་པོ་ཅིག་བར་ལམ་ནས་དཔེ་སྐྲུན་ཞུས་དང་ཞུ་བཞིན་པའི་ནང་ཚན་ནས། ད་ལམ་སྐབས་སུ་བབ་པ། ཟབ་མོ་རྟེན་འབྲེལ་རྟོགས་པའི་བཀའ་ཁྲིད་དང་། ཨ་ནི། དབྱིན་ཇི་གི་ཕྱག་དེབ་ཐོག་ལ་ཡོད་པའི་གི་ད། ནང་པའི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་གལ་ཆེ་བ་མང་པོ་ཅིག་ཕྱོགས་བསྡུས་བྱས་པའི་ཆོས་ཚན་17ཙམ་འཛོམས་པའི་གི་སྣེ་འཛོམས་ཀྱི་དབྱིན་ཇི་གི་ཕྱག་དེབ་ཅིག་དེ་འདྲ་ཅིག་དེབ་གཉིས་དབུ་འབྱེད་གནང་ཡས་ཀྱི་མཛད་རིམ་དེ་འདུག་བྱས་ཏེ་ཡོད། དེའི་མཛད་རིམ་གྱི་མགྲོན་གྱི་གཙོ་བོ། རོང་ཆེན་བསྟན་པའི་མངའ་བདག་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ཞབས་སོར་མངོན་པར་འཁོད་ནས་འདུག་སེ་ཡོད། དེ་ནང་བཞིན་གྱི་གྲྭ་ཚང་གི་ཐོག་ནས་སྐྱབས་རྗེ་མཁན་བླ་རྣམ་པ་གཉིས་རེད། ཨ་ནི་དགེ་བསྐོས་ལགས་རེད། རྒན་བྱམས་འདྲེན་བཅས། དེ་ག་ནང་བཞིན་གྱི་དཔེ་ཁྲིད་རྒན་བླ་སྤྲུལ་དགེ་བཤེས་རྣམ་པ་བཅས། ཨ་ནི་དཔལ་ལྡན་མཚུར་ཕུ་བླ་བྲང་གི་སྐུ་ཚབ་མཆོག་དེ་ག་ནང་བཞིན་གྱི་རྟེན་འབྲེལ་མ་འགྲིག་ལྷུན་གྲུབ་ཀྱི་ཐོག་ནས་དེ་རིང་ང་ཚོའི་བརྟན་བཞུགས་ཀྱི་དེ་དང་འབྲེལ་ནས་ཡོད་དུས་ཙམ་པ་རིན་པོ་ཆེ་ལ་དད་དམ་མཚུངས་ཟླ་མེད་པའི་གི་དེ་ནི་རང་གཞུང་གི་ལས་བྱེད་ཟུར་པ་མང་པོ་ཅིག་དེ་དང་སྟབས་བསྟུན་ནས་དེ་རིང་དེ་ལ་ལྷན་དུ་འཛོམས་ཡས་ཀྱི་དོན་དུ་ཞིག་གོ་སྐབས་བྱུང་སོང་ཟེར་བ་དེ་འདྲ་ཡིན་དུས་ཙམ་པ་ལ། དེ་ཡིན་དུས་ཙམ་པ་ལ་དེ་ནི་ང་ཚོ་དེ་རིང་འདི་ལ་མཛད་སྒོ་འདི་ལ་ཕེབས་པའི་གི་ཐོག་མཐའ་བར་གསུམ་གྱི་དེ་ནི་སྐུ་མགྲོན་རྣམ་པ་ལྷན་རྒྱས་ལ་སྙིང་དབུས་ནས་དགའ་གུས་ཆེན་པོའི་ངང་ནས་འཚམས་འདྲི་ཞུ་ཡས་གཅིག་དང་། ལྷག་པར་དུ་དེ་རིང་གི་ང་ཚོའི་གི་དུས་ཚོད་འདི་སྤྱིར་བཏང་ནམ་རྒྱུན་འཁྲུངས་ཚེས་ཟེར་ཡས་དང་སྐྱེས་ཚེས་ཟེར་ཡས་དང་སུ་ཡིན་ན་ལ་ཡོང་མཁན་ཅིག་རེད། ཡིན་ནའི་དེ་རིང་ང་ཚོས་འཁྲུངས་ཚེས་སྲུང་བརྩི་ཞུ་ཡས་ཀྱི་ག་ལབ་དགོས་རེད། ལས་རིམ་དེ་དམིགས་བསལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། བདག་ཉིད་ཆེན་པོ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་མཛད་པ་རྣམ་ཐར་དང་དེ་ཚོ་ང་ཚོ་ད་ང་འདྲ་བོ་ཅིག་གིས་ཞུས་ཚར་ཡས་དང་ཐུབ་ཡས་ཟེར་གྱི་ཡོད་མ་རེད། མདོར་བསྡུས་ནས་བཤད་ན། སྐུ་ཚེ་ཧྲིལ་པོ་དེ་ལ་བོད་བསྟན་པ་ཆབ་སྲིད་དོན་དག་ལ་སྐྱབས་མགོན་དོན་གྱི་བདག་པོའི་དབུ་འཕང་དེ་གནང་ནས། ད་དེ་འདྲ་ཞིག་གནང་བའི་གི་ཐོག་ནས། གནང་བའི་གི་བརྒྱུད་རིམ་ལ་ཁྲོད་ནས་བྱས་པ་ཡིན་ན། ལྷག་བསམ་གྱི་ཆ་ནས་བྱས་པ་ཡིན་ན་འདྲ། རྣམ་དཔྱོད་ཀྱི་ཆ་ནས་བྱས་པ་ཡིན་ན་འདྲ། འཇོན་ཐང་གི་ཆ་ནས་བྱས་པ་ཡིན་ན་འདྲ། ཕུལ་དུ་བྱུང་བ་ཅིག་ཡོད་པ་ལ་བརྟེན་ནས། ད་དངོས་སུ་གྲུབ་འབྲས་ག་རེ་ཐོན་ཡོད་མེད་དེ་ང་ཚོའི་མིག་མདུན་ལ་ཡོད་པ་འདུག་ཟེར་རེད། དེ་འདྲའི་གི་སྐྱེས་བུ་ཁྱད་པར་ཅན་ཅིག་གི་འཁྲུངས་ཚེས་སྲུང་བརྩི་ཞུ་ཡས་ཀྱི་ལས་རིམ་དེ་བྱས། ཨ་ནི་དེ་དང་སྟབས་བསྟུན་ནས་ད་རིན་པོ་ཆེ་གི་འཁྲུངས་ཚེས་སྲུང་བརྩི་ཞུ་བ་དང་ཆབས་ཅིག་གལ་ཆེ་ཤོས་དེ་རིན་པོ་ཆེ་གི་ད་བོད་པའི་སྤྱི་ཚོགས་འདི་ནང་ལོགས་ལ་དེ་ནི་ཆབ་དཔལ་རིག་གསུམ་ཟེར་དེང་སང་གི་ཐ་སྙད་ཅིག་ཡོད་རེད། དེའི་ཐོག་ནས་ཞུས་ན་འགྲིག་འདུག་གང་ལྟར་ཆོས་དང་འཇིག་རྟེན་ལ་བརྩམས་པའི་གི་གལ་ཆེ་ཤོས་དེ་བླང་དོར་གྱི་ལམ་སྟོན་མང་པོ་ཅིག་རྒྱལ་བ་རིན་པོ་ཆེའི་དགོངས་གཞི་རང་དང་མཐུན་པ་གི་ཐོག་ནས་བཀའ་སློབ་གྲངས་ལས་འདས་པ་ཅིག་གནང་ཡོད་རེད། བཀའ་སློབ་གང་གནང་བ་དེ་ཅིག་རྒྱབ་ལྗོངས་ཀྱི་ལྟ་གྲུབ་བརྟན་པོ་ཡོད་པ། དེ་ལ་ཞིབ་འཇུག་གི་ཅིག་དངོས་གནས་དྲང་གནས་འགྲོ་སྟངས་ཆ་ཚང་ཡོད་པའི་ཐོག་ནས། གང་ལྟར་སྔོན་མ་ང་ཚོ་དེ་དེབ་ཀྱི་ཐེངས་དང་པོ་དེ་ང་ཚོ་དེབ་ཕྲེང་བརྒྱད་པ་དེ་པར་སྐྲུན་ཞུས་ཡོད། དེའི་གི་སྔོན་གླེང་ནང་ལ་བྲིས་ཡོད། རིན་པོ་ཆེ་གི་བཀའ་སློབ་གང་གནང་བ་དེ་འཕྲལ་དང་ཕུགས་གཉིས་ཀྱི་ནང་ནས་ཕུགས་གཙོ་བོ་འཛིན་པ་རེད། རང་དང་གཞན་གཉིས་ཀྱི་ནང་ནས་གཞན་གཙོ་བོ་འཛིན་པ་གཅིག་དེ་ནས་གཅིག་ག་ལབ་དགོས་རེད། དོན་དག་དང་ཁྱབ་བསྒྲགས་གཉིས་ཀྱི་ནང་ནས་དོན་དག་གཙོ་བོ་དམིགས་ནས་དེ་འདྲའི་གཅིག་གི་ཐོག་ནས་གནང་བཞག་རྒྱུ་གཅིག་གི་བཀའ་སློབ་ཤ་སྟག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་བཀའ་སློབ་དེ་ཚོ་ད་ང་ཚོ་གལ་ཆེ་ཤོས་དེ་ད་ལྟའི་ཆ་ལ་རིན་པོ་ཆེ་ཞལ་དངོས་སུ་བྱོན་ནས་གནང་ཉེན་ཡོད་རེད། དེ་ཡིན་ནའི་མ་འོངས་པ་མི་རབས་ནས་མི་རབས་མཐུད་རྒྱུན་མཐུད་ནས་ང་ཚོ་བདག་པོ་རྒྱབ་དགོས་ཡོད་དེ་གལ་ཆེན་པོ་ཡོད་དུས་ཙམ་པ་ལ་རིན་པོ་ཆེ་གསུང་དེ་ཚོ་ཞེ་པོ་ཅིག་གི་རིན་ཐང་ཆེན་པོ་དང་རྩ་ཆེན་པོ་ཆགས་འདུག་དེ་ཚོ་པར་སྐྲུན་གྱི་ལས་གཞི་དེ་ཚོ་ཡང་ཨ་ནི་གལ་ཆེན་པོ་ཅིག་མཐོང་ནས། ཐོག་མའི་གི་ཆ་ལ་རིན་པོ་ཆེ་གི་གསུང་གླེང་བ་དྲུག་བར་དུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་པར་སྐྲུན་བྱས་ཡོད་རེད། དེ་ནས་པོད་ཕྲེང་བདུན་པ་དེ་ཆ་མཚོན་པ་ཡིན་ན་ལྷ་སྤྱི་ཚོགས་ཞབས་ཞུ་ཁང་པར་སྐྲུན་བྱས་ཡོད་རེད། ད་དེ་ནས་པོད་ཕྲེང་བརྒྱད་པ་ནས་10པ་བར་གྱི་པོད་ཆེན་པོ་གཅིག་གི་གསུང་དེ་འདི་ག་དགེ་ལུགས་དཔེ་མཛོད་ཁང་ནས་པར་སྐྲུན་ཞུས་ཡོད། དེ་ག་ནང་བཞིན་གྱི་ད་ལྟ་དེ་མ་ཡིན་པའི་གི་ཡང་ཉེར་མཁོའི་ཆོས་ཚན་བཞི་འདྲ་བོ་ཅིག་རྟེན་འབྲེལ་བསྟོད་པའི་གི་ལག་ལེན་ཀུན་མཁྱེན་ཉིད་གནང་ཡག་གི་བཀའ་ཁྲིད་དེ་གཅིག་བྱས། ལག་ལེན་བཤད་སྒོམ་བྱས། ནང་པའི་གི་ལྟ་གྲུབ་ཡང་ཀུན་མཐུན་འདྲ་བོ་གཅིག་བྱས། ཨ་ནི་དབྱིན་ཇི་གི་ད་ལྟ་ཞུ་ཡག་གི་དེབ་དེ་འོ་དེ་བྱས་ཏེ་ད་མདོར་བསྡུས་ནས་བྱས་ན་རྒྱུད་སྟོད་དཔེ་མཛོད་ཁང་ནས་ད་ལྟ་བར་དུ་ལ་དཔེ་དེབ་མི་འདྲ་བ་བརྒྱད་ཅིག་པར་སྐྲུན་ཞུ་ཐུབ་པ་བྱུང་ཡོད། དེ་ཡིན་དུས་ཙམ་པ་དེ་ཚོ་ཡང་དངོས་གནས་དྲང་གནས་ཀྱི་བོད་ཀྱི་ཆོས་དང་རིག་གཞུང་ལ་གང་ལ་གང་འཚམ་གྱི་ཞབས་འདེགས་ཞུས་ཡོད་བསམ་བསམ་འདྲ་བོ་ཅིག་གི་སྤོབས་པ་དང་ལྡན་པའི་ངང་ནས་ཞུ་གི་ཡོད། དེ་ཚོ་ད་ལྟའི་ཆ་ལ་དེའི་གི་ནང་དོན་དང་གནད་འགག་དེ་ཚོ་ཕྲ་ཞིང་ཕྲ་བ་ཅིག་ལམ་སང་སྟོན་ཉེན་ཁག་པོ་ཡིན་གྱི་རེད། དེ་ནས་རིམ་པས་རིམ་པས་དེ་ནས་ཁ་སང་ཚན་རིག་གི་ག་ལ་བོར་ཅིག་ཉམས་ཞིབ་བྱེད་ཡས་ཀྱི་ཐབས་ལམ་ཟེར་ན་འདྲ། དེའི་གི་འགྲོ་སྟངས་འདྲ་བོ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་ཡོང་དུས་ཙམ་པར་གང་ལ་གང་འཚམ་གྱི་ཞིབ་འཇུག་བྱས་ནས་འགྲོ་དུས་ཙམ་པར་མ་འོངས་པ་དེ་ཚོའི་གི་རིགས་དེ་རིན་ཐང་ཆེ་རུ་ཆེ་རུ་འགྲོ་ཡས་ཀྱི་མ་གཏོགས་ཀྱི་དེ་ཅིག་བེད་མེད་ཀྱི་ལྷག་ཡས་ཀྱི་བཟོ་འདྲ་ཅིག་གནས་སྟངས་ཡོད་མ་རེད་དྲན་གྱི་ཡོད། དེ་འདྲའི་གི་དགོངས་དག་གསུང་རྩ་ཆེན་པོ་དེ་དེ་རིང་དུས་ཚོད་ཁྱད་པར་ཅན་སྐྱབས་རྗེ་བདག་ཉིད་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་སྐུའི་འཁྲུངས་ཚེས་ཨ་ནི་གསུང་རྩ་ཆེན་པོ་དེ་དབུ་འབྱེད་གནང་ཡས་ཀྱི་གནང་རྒྱུ་གི་དབུ་འབྱེད་གནང་ཡས་ཀྱི་གསུང་དེ་ཚོ་དེ་འདྲའི་གི་རིན་ཐང་ཆེན་པོ་ཅིག་དང་། ཨ་ནི་དེ་རིང་གི་དབུ་འབྱེད་གནང་ཡས་དེ་དམིགས་བསལ་བ་རོང་ཆེན་བསྟན་པའི་མངའ་བདག་སྐྱབས་རྗེ་བཀའ་ཟུར་ཀིརྟི་རིན་པོ་ཆེ་དངོས་གནས་དགུང་ལོའི་གི་བབ་རེད། ཨ་ནི་མཛད་བྲེལ་ཧ་ཅང་ཆེན་པོ་ཡོད་རེད་དེ་དགོངས་པ་ཆེ་བཞེས་ཀྱི་ཐོག་ནས་དེ་རིང་ཆིབས་བསྒྱུར་གནང་ཡོད་རེད། དེ་ཡང་ང་ཚོ་དེ་དངོས་གནས་དྲང་གནས་ཀྱི་ད་སྐྱབས་རྗེ་ཁོང་རྣམ་པ་གཉིས་ལྟ་བུ་ཆ་བཞག་ན་ཕྱོགས་མང་པོ་ཅིག་ནས་མཐུན་བསྡད་པ་ཅིག་དམ་ཚིག་དང་སྨོན་ལམ་གྱི་ཆ་ནས་དམ་ཚིག་མཐུན་པོ་ཞེ་པོ་ཅིག་ཡིན་བསྡད་པ་ཅིག་བཙན་བྱོལ་སྤྱི་ཚོགས་འདིའི་ནང་ལོགས་རྒྱལ་བ་དོན་གྱི་བདག་པོའི་དབུ་འོག་དཔུང་འདེགས་གནང་ཡག་གི་མཛད་པ་རྣམ་ཐར་གྱི་ཆོས་དང་འཇིག་རྟེན་གཉིས་ཀའི་ཐོག་ནས་མཛད་པ་བསྐྱངས་སྟངས་དེ་མཐུན་བསྡད་པ་ཅིག་དེ་ག་ནང་བཞིན་གྱི་རྒྱལ་བའི་དགོངས་གཞི་སྒྲུབ་སྟངས་རེད། ཕྱོགས་གང་ཅིའི་ཆ་ནས་བོད་བསྟན་སྲིད་ཉམ་ཕྲ་བའི་སྐབས་དེར་རླབས་ཆེན་པོ་གི་མཛད་རྗེས་བསྐྱངས་མཁན་གྱི་རླབས་ཆེན་གྱི་སྐྱེས་བུ་གཉིས་ཆགས་བསྡད་པ་དེ་ད་དེ་ཅིག་དེ་བ་ཅིག་ཡིན་ལ་མིན་ལ་དོགས་པ་འདྲ་བོ་ཅིག་དང་ཅིག་ཡིན་ལ་མིན་ལ་ཅིག་མ་དགོས་པའི་ཐོག་ནས་མཐའ་གཅིག་ནས་ཁ་ཚོན་གཅིག་ནས་སྤོབས་པ་ཆེན་པོའི་ངང་ནས་ཞུ་ཐུབ་ཡས་ཀྱི་རླབས་ཆེན་གྱི་དེ་ནས་སྐྱེས་བུ་ཆགས་བསྡད་ཡོད་རེད། བཀའ་ཟུར་ཀིརྟི་རིན་པོ་ཆེ་ལྟ་བུ་ཆ་བཞག་པ་ནི་ད་དེ་འདྲའི་ཅིག་གི་ཐོག་ནས་ལས་དང་དམ་ཚིག་སྨོན་ལམ་མཛད་པ་ཆ་ཚང་མཐུན་བསྡད་པ་ཅིག་གིས་དེ་རིང་འདི་ཕྱག་དེབ་འདི་དབུ་འབྱེད་གནང་ཡོང་དུས་ཙམ་པར་དངོས་གནས་དྲང་གནས་ཀྱི་དམིགས་བསལ་བ་ཅིག་དང་ཁྱད་པར་བ་ཅིག་དེའི་གི་ཐོག་ནས་མ་འོངས་པ་ལ་དེ་ནས་གསུང་འདི་ཚོའི་གི་ཐོག་ནས་ག་རེ་ཞུ་དགོས་རེད་ཅེས་དངོས་གནས་དྲང་གནས་ཀྱི་བསྟན་འགྲོ་སྤྱི་དང་ལྷག་པར་དུ་བོད་གངས་ཅན་པའི་གི་ཆོས་དང་རིག་གཞུང་ལ་དམིགས་བསལ་གྱི་ནུས་པ་ཐོན་པ་ཅིག་ཡོང་གི་ཡོད་པ་དེ་གདེང་ཚོད་ཆེན་པོའི་ངང་ནས་ཞུ་ཐུབ་ཡས་ཅིག་འདུག་སེ་ཆགས་འདུག་སེ་དེ་ཞུ་ཡས་འདུག་སེ་ཡིན། དེ་ནས་ད་ལྟ་དེའི་གི་མཚམས་དེ་ནས་ཞུ་དགོས་ཡས་གཅིག་ལ་ད་ལྟ་ང་ཚོའི་གི་དབྱིན་ཇི་གི་ད་ནམ་རྒྱུན་བོད་ཡིག་གི་དེབ་དེ་ཚོ་ཕལ་ཆེ་བ་དེ་ང་ཚོ་དཔེ་མཛོད་ཁང་ནས་དཔེ་ཆ་པར་སྐྲུན་ཞུས་པའི་གི་དེབ་མང་པོ་གི་ཐོག་ལ་སྟབས་བདེ་ཤོས་འདྲ་བོ་ལས་སླ་ཤོས་འདྲ་བོ་དེ་ང་ཚོ་དཀའ་ལས་ཞེ་དྲག་རྒྱག་མ་དགོས་པ། ད་དེ་ག་ནང་བཞིན་འགྲོ་སོང་གི་མཐུན་འགྱུར་མང་པོ་ཡོང་ས་ཅིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་གསུང་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། རིན་པོ་ཆེ་ལ་དད་གུས་བྱེད་མཁན་རིན་པོ་ཆེ་གསུང་དེ་རིན་ཐང་ཧ་གོ་མཁན་མང་པོ་ཡོད་དུས་པར་སྐྲུན་བྱེད་པ་ཡིན་ན་མཐུན་འགྱུར་གནང་མཁན་མང་པོ། དེ་ག་ནང་བཞིན་ཞུ་དག་གི་ལས་རིམ་དེ་ཚོ་ཆ་བཞག་པ་ན་རིན་པོ་ཆེ་གི་དགེ་སློང་འབུམ་རམས་པ་བསྟན་འཛིན་དོན་ཡོད་ལགས་ཀྱིས་ཆ་ཚང་དེ་ཡིག་འབེབས་དང་ཞུ་དག་གི་འགན་བཞེས་ནས་ང་ཚོ་ལ་པར་སྐྲུན་བྱེད་ཆོག་ཆོག་ཅིག་གནང་འོང་གི་ཡོད་རེད། དེ་འདྲའི་གི་གནས་བབ་ཀྱི་ཐོག་ནས་ཨ་ནི་སྟབས་བདེ་ཤོས་འདྲ་བོ་ཞིག་ད་ང་ཚོ་པར་སྐྲུན་བྱེད་དགོས་དུས་ཞུ་དག་དང་དེའི་གི་ཅིག་མཐུན་སྦྱོར་དང་དེ་ཚོ་ག་ལ་དགོས་སྤྱིར་བཏང་ནམ་རྒྱུན་ཐུག་ས་འདྲ་བོ་དེ་དེའི་ཉིན་ཀ་ནས་ཐུག་གི་ཡོད་རེད་བ། དེའི་ཐོག་ནས་རིན་པོ་ཆེ་གི་གསུང་དེ་པར་སྐྲུན་བྱེད་དུས་ཙམ་པར་ང་ཚོ་དངོས་གནས་དྲང་གནས་ཀྱི་སྟབས་བདེ་བོའི་གི་ངོས་ནས་པར་སྐྲུན་བྱེད་ཐུབ་ཡ་གི་འོ་དེ་འདྲ་ཅིག་ལས་རིམ་ཅིག་ཡོང་གི་འདུག་དེ་འདྲ་ཅིག་དེ་ཞུ་ཡ་ཅིག་ད་དེ་ནི་ད་ལན་གྱི་དབྱིན་ཇི་གི་ཕྱག་དེབ་དང་ཆ་བཞག་ན་བས་བཞག་པ་ཡིན་ན། ད་ལྟ་ང་ཚོའི་གི་རིན་པོ་ཆེ་གི་གསུང་སྒྱུར་ད་རིན་པོ་ཆེ་གི་དགེ་ཕྲུག་ཆགས་ཏེ་ཝཱ་ར་ཎ་སི་གི་ད་ལྟ་སློབ་ཟུར་ཞུ་དགོས་རེད་བ། ཨ་ཅཱརྱ་ཟླ་བ་དོན་གྲུབ། ཨ་ནི་ཁོང་གི་ཐོག་ནས་བར་ལམ་དབྱིན་ཇི་གི་ཐོག་ལ་རིན་པོ་ཆེ་གི་བཀའ་སློབ་མང་པོ་ཅིག་ད་ཏོག་དབྱིབས་གཉན་རིམས་དེ་ཡོད་པའི་སྐབས་གཡས་གཡོན་ནས་རེད། མང་པོ་ཅིག་དབྱིན་ཇི་གི་ཐོག་ལ་བཀའ་སློབ་གནང་བཞག་རྒྱུ་མང་པོ་ཅིག་མར་སྒྲ་ཕབ་གནང་། ཡང་དེ་མ་ཡིན་པའི་གི་གལ་ཆེ་བ་མང་པོ་ཅིག་གི་ཐོག་ནས་བོད་སྐད་ཐོག་གསུངས་བཞག་རྒྱུ་ཕར་ཡིག་སྒྱུར་གནང་ནས་གང་ལྟར་ཡང་ད་ལྟའི་གི་ཅིག་དེབ་འདི་འདྲ་ཅིག་དབྱིན་ཇི་གི་དེབ་ཅིག་ཤོག་600 700ཡོད་མེད་ཅིག་གི་ཆོས་ཚན་17ཅན་གྱི་བདག་ཉིད་དེ་དེབ་དེ་ཡང་ང་ཚོ་པར་སྐྲུན་བྱེད་ཐུབ་པ་དེ་ནི་གསུང་སྒྱུར་བ་ཁོང་གི་བཀའ་དྲིན་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་འདས་ལ་དེའི་གི་ནང་ལོགས་ད་ལྟ་དབྱིན་ཇིའི་དེབ་ནང་ལོགས་ལ་ཞུས་པ་ཡིན་ན་དེའི་དེབ་དེ་གི་མཚན་བྱང་ལ་དམ་ཆོས་བདུད་རྩིའི་བཀའ་ཁྲིད་ཟེར་ནས་འདུག་སེ་ཡོད། ད་དེའི་ནང་ལ་ནང་ཚན་གྱི་ཆོས་ཚན་དེ་ཚོ་ད་ལྟ་སྟབས་བདེ་པོའི་ངང་ནས་མར་ཅིག་ཞུས་པ་ཡིན་ན། སྡེ་སྣོད་གསུམ། འཕགས་པའི་བདེན་པ་བཞི། སྒོམ་གྱི་རྣམ་གཞག་དྲན་པ་ཉེར་བཞག་ནང་པའི་འཆི་བ་ལྟ་ཚུལ། ནང་པའི་གྲུབ་མཐའ་སྨྲ་བ་བཞི། ཐེག་པ་ཆེན་པོའི་མདོ་དམ་ཆོས་པདྨ་དཀར་པོའི་བཀའ་ཁྲིད། དཔལ་དུས་ཀྱི་འཁོར་ལོའི་སྐོར། མཎྜལ་འབུལ་བའི་ཚུལ། ཕྱག་དང་བསྐོར་བ་བྱ་བའི་ཚུལ། ལམ་གྱི་གཙོ་བོ་རྣམ་གསུམ་གྱི་བཀའ་ཁྲིད། སྐྱེས་བུ་གསུམ་གྱི་བཀའ་ཁྲིད། ཀུན་སློང་དང་སྡོམ་པ་གལ་ཆེ་བའི་ཚུལ། སྤྱན་རས་གཟིགས་ཀྱི་མཚན་སྔགས་ཀྱི་ཕན་ཡོན། ཤེས་རབ་སྙིང་པོའི་བཀའ་ཁྲིད། འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་པའི་ཕྱག་དཔེའི་སྔོན་གླེང་། མཚན་བརྗོད་ཀྱི་རྒྱ་ཆེར་འགྲེལ་གྱི་ཕྱག་དཔེའི་ཆེ་བརྗོད། འོ་ད་དེ་འདྲ་བྱས་ནས་དེའི་ཆོས་ཚན་དེ་གསུང་ཁུག་ཏུ་ཡོད་རེད། ད་དེའི་ནང་ལ་གསུང་རྩོམ་ཡོད་རེད། གསུང་བཤད་ཡོད་རེད། ཨ་ནི་ཁ་ཤས་བཀའ་ཁྲིད་ཀྱི་རྣམ་པ་འདུག་སེ་ཡོད་རེད། ད་དེ་ཚོ་ཆ་ཚང་ཡང་ཨ་ནི་གསུང་སྒྱུར་བ་ཁོང་གི་བཀའ་དྲིན་གྱིས་བསྐྱངས་ནས་འདུག་སེ་རེད། ཨ་ནི་སྤྱིར་བཏང་ད་ལྟ་རིན་པོ་ཆེ་སྔོན་མ་གསུང་ཆོས་དེ་ཚོའི་སྐབས་ལ་སྔ་འགྱུར་མང་པོ་གནང་གི་རེད། གསུང་སྒྱུར་དེ་ཚོ་ལ་དེ་ནི་རིམ་ཅན་བ་དང་ཅིག་ཅར་བ་གཅིག་ཅིག་ཡོད་རེད། དེའི་ནང་ནས་ཅིག་ཅར་བ་ཟེར་ཡས་དེ་ཧ་ཅང་གི་ཁག་པོ་ཡོད་རེད་གསུངས་ནས། དེའི་ནང་ནས་དེ་ནི་ད་ལྟ་ང་ཚོའི་གསུང་སྒྱུར་ཨཅཱརྱ་ཟླ་བ་དོན་གྲུབ་ཀྱིས་རིན་པོ་ཆེ་གི་གསུང་ཆོས་གནང་བ་དེ་ཚོ་ཐད་ཀ་ཐད་ཀ་ལ་ཁ་ཐུག་བསྒྱུར་ཐུབ་ཡ་ཅིག་དེ་ཡང་བསྒྱུར་ཚད་ལྡན་ཅིག་བསྒྱུར་ཐུབ་ཡ་ཅིག་ད་ཁོ་ཡོངས་གྲགས་འདྲ་པོ་ཆགས་བསྡད་ཡོད་རེད། དེ་གི་ཐོག་ནས་དཔེར་ན་གནས་སྟངས་འདྲ་པོ་ཅིག་ད་དེ་ཡང་ཁོ་མཁྱེན་རྟོགས་ཀྱི་ཆེད་དུ་ཅིག་ཞུས་པ་ན། ཕལ་ཆེར་ཚོ་ད་འདི་འདྲ་ཆགས་བཞག་ད་ལྟ་དེ་གི་ཁོ་རང་ལྟ་བུ་གི་ད་ངོ་སྤྲོད་རེ་སྙིང་བསྡུས་ཤིག་ཞུས་པ་ཡིན་ན། འདས་པའི་ལོ་10་རིང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་གསུང་ཆོས་ཆེ་ཁག་སྐབས་དབྱིན་སྐད་ཆོས་ཞུ་བ་དུས་མཉམ་ཅིག་ཅར་བའི་གི་གསུང་སྒྱུར་ཞུ་བ་ཟླ་བ་དོན་གྲུབ་ལགས་ད་ལྟ་ཞུ་བ་ཅིག་ཁོང་ཝཱ་ར་ཎ་སིའི་སློབ་གཉེར་གྱི་གྲུབ་པའི་རྗེས་སུ་བལ་ཡུལ་གྱི་ནང་ཆོས་སྐད་སྒྱུར་དགེ་རྒན་གྱི་ཕྱག་ལས་གནང་བ་དང་། ཕྱི་ལོ་1987་ལོ་ཨོ་སི་ཀྲི་ལི་ཡ་ནང་ནང་ཆོས་གསུང་སྒྱུར་གྱི་ཞབས་ཞུ་ཕེབས་ནས། མུ་མཐུད་ནས་དེ་ནང་ཆོས་ཀྱི་གསུང་སྒྱུར་བྱས་པ། དེ་ནི་གོང་ས་མཆོག་ཡུལ་དེར་ཆིབས་བསྒྱུར་ཐེངས་ལྔ་ཡི་རིང་གཞུང་འབྲེལ་གྱི་དབྱིན་ཡིག་གསུང་སྒྱུར་ཞུས་པ་དང་། ཕྱི་ལོ་2014་ནས་བཟུང་ད་ལྟའི་བར་ལོ་10་རིང་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་ཞལ་སྔ་ནས་གསུང་ཆོས་བཀའ་དྲིན་སྩལ་བ་ཆེ་ཁག་གི་དབྱིན་སྐད་ཆོས་ཞུ་བ་དང་མཉམ་ཅིག་ཅར་བའི་གསུང་སྒྱུར་ཞུ་དང་ཞུ་མུས་དང་། གསུང་ཆོས་ཀྱི་སྔ་དྲོ་ཟླ་བ་གཅིག་ནང་ཚུད་དུ་གསུང་ཆོས་ཀྱི་ཕྱག་དཔེ་ནང་དབྱིན་ཡིག་གི་ཐོག་ཡིག་སྒྱུར་ཞུ་བ་དང་། ཨ་ནི་ཆོས་ཞུ་བ་ལ་གཟིགས་པའི་རིན་མེད་ཕུལ་ཡས་ཀྱི་གནས་སྟངས་དེ་འདྲ་ཞིག་རེད་བཞག་དེ་ག་ནང་བཞིན་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ལྟ་བུ་ཆ་བཞག་ན། ཐོག་མར་1994་ལོ་ལ་གྲྭ་ཚང་གི་འདི་ནས་དགེ་འདུན་པ་ཁག་ཅིག་ཕ་གི་ལ་བསྐྱོད་པའི་སྐབས་སུ་ཐོག་མར་གྱི་ཕ་གི་ལ་མཛད་འཆར་དེ་དེ་འདྲའི་སྐབས་ལ་གསུང་སྒྱུར་གནང་བཞག་དེ་སྐབས་གྲྭ་ཚང་གི་སྐྱབས་རྗེ་མཁན་རིན་པོ་ཆེ་དགའ་ལྡན་ཁྲི་རིན་ཕུ་ཁང་བློ་བཟང་བསྟན་འཛིན་མཆོག་རེད་འདུག་ཁོང་གི་སྐབས་སུ་ཡང་ནི་ད་ལྟ་དེའི་གསུང་སྒྱུར་གྱི་དེ་གནང་ཡོད་པ་དང་། ད་འདས་པའི་གི་ལོ་ཅིག་ད་དེ་ང་རང་གི་ཐོག་དང་འགན་འཁྱེར་བའི་གི་ཐོག་ནས་རྒྱུས་མངའ་ཡོད་པ་ཅིག་ལ། ད་ལྟའི་བར་དུ་འདས་པའི་ལོ་བཅུ་གྲངས་ཅིག་རིང་ལ། དེ་ནས་འདས་ལ་གྲྭ་ཚང་གི་གསུང་ཆོས་ག་དུས་ཡོད་ན་དབྱིན་སྒྱུར་གནང་གི་ཡོད། དེ་ག་ནང་བཞིན་དེ་དཔེ་མཛོད་ཀྱི་ལས་རིམ་དབྱིན་སྒྱུར་བྱེད་དགོས་ཡ་མང་པོ་ཅིག་གི་ཐོག་ནས་ནི་ཁོང་གིས་རིན་མེད་རང་གི་ཐོག་ནས་དུས་ཐོག་ལ་དབྱིན་སྒྱུར་གནང་ནས་འདུག་ཟིན། དེ་འདྲ་ཡིན་དུས་ཙམ་པ་དེའི་བཀའ་དྲིན་དེ་ཚོ་དེ་རིང་དེབ་འདི་འདྲ་ཞིག་མཐོང་ཐུབ་པ་དང་། འདས་པའི་ཁོང་གིས་ཕྱག་ལས་དེ་འདྲ་གནང་བ་དེ་ལ་དངོས་གནས་ཅིག་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ནས་གོ་སྐབས་འདི་བརྒྱུད་ནས་ཞུ་ཡ་འདུག་ཟིན། ད་མདོར་བསྡུས་ནས་བཤད་ན་ང་ཚོའི་གི་དེ་རིང་གི་མཐའ་སྡོམ་དེ་ལ་ཞུ་ཡ་ལ། དེ་རིང་ང་ཚོའི་གི་ཕྱག་དེབ་དབུ་འབྱེད་བྱེད་ཀྱི་གནད་འགག་ཆེན་པོ་དང་གལ་ཆེན་པོ་ཞེ་པོ་ཅིག་གོང་དུ་ཞུས་པ་ནང་བཞིན་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེའི་གི་ཐོག་ནས་རྩ་ཆེན་པོ་ཆགས་ཡ་དེ་གཙོ་བོ་དེ། བདག་ཉིད་ཆེན་པོ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་ད་ཅིག་མཁྱེན་པའི་ཡོན་ཏན་དང་ད་ལྟ་མང་པོ་ཅིག་ཞུ་ཡ་ཡོད་རེད། དེ་ཚོ་ང་ཚོ་ཞུས་ཚར་ཡ་དང་དུས་ཚོད་ཀྱི་ཆ་ནས་ལྕོགས་ཡ་ཡོད་མ་རེད། དོ་སུ་ཁྱད་པར་སྟབས་བདེ་བ་འདི་ད་གལ་ཆེ་ཤོས་ནང་ནས་ཆེ་ཤོས་དེ་འདས་པའི་དུས་ཡུན་དེའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་ཞབས་བརྟན་ལྗགས་རྩོམ་གནང་བའི་གི་མཇུག་བྱང་དེའི་ནང་གསུངས་པ་ནང་བཞིན་སྐུ་ཚེ་ཧྲིལ་པོ་ལ་སྐྱབས་མགོན་རིན་པོ་ཆེ་གིས་ག་རེ་བཀའ་གནང་བ་དེ་ཡིད་གཉིས་ཐེ་ཚོམ་མེད་པར་ཤར་བསྐྱོད་བྱས། ཤར་བསྐྱོད་བྱེད་སྟངས་དེ་ཡང་གང་ལ་ཞུས་པ་ནི་གཅིག་དེ་ག་སེ་ཡིན་ལ་མིན་ལ་མ་ཡིན་པ། སྐྱབས་མགོན་རིན་པོ་ཆེ་དགོངས་གཞི་དགོངས་པ་གནས་ལུགས་རྟོགས་པའི་གི་ཐོག་ནས་ཨ་ནི་སྐབས་དང་དུས་ལ་ཕྱག་ལས་ཀྱི་དངོས་གནས་ག་འདྲ་ཞིག་གནང་དགོས་པ་དེ་ཚོ་གནང་ནས་འདུག་ཕེབས། མཐའ་སྡོམ་དེར་ཞུ་ཡ་ལ་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་མང་པོ་ཅིག་བསྡད་ཡོད་རེད་པ། ཅེས་སོ་སོ་ལ་མིང་དང་ཆེ་མཐོང་ཅིག་རག་དགོས་ན་གོང་ས་མཆོག་གི་དེ་ནི་མཉམ་དུ་སྦྱར་ནས་དེ་ནི་ཚོར་ཅིག་རག་ཡ་བྱས། སོ་སོ་ལ་ཏོག་ཙམ་ཅིག་ངོས་འཛིན་དང་ཅིག་མ་འགྲིག་པ་ཅིག་ཡོང་འདུག་ན་ཡང་གོང་ས་མཆོག་གི་མཉམ་དུ་ལ་སྐུ་པར་ལ་སྦྱར་ཡ་ཚུན་ཆོད་ནས་བྱས་ནས་ཡང་དེ་ཚོ་གཙང་མ་བཟོ་ཡའི་ཐབས་ཤེས་དེ་འདྲའི་ཅིག་གི་འགྲོ་སྟངས་འདྲ་ཅིག་མང་པོ་དེ་འདྲ་ཡོད་ར། དངོས་ཡོད་གནས་ཚུལ་དང་ནི། ད་ངས་ང་རང་གི་ནམ་རྒྱུན་རྨོངས་འཆར་བྱེད་དུས་ཙམ་པ་ལ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་གནང་སྟངས་དེ་རིན་པོ་ཆེ་གི་ཐོག་ནས་ག་འདྲའི་འདྲ་བོ་ཅིག་དགེ་མཚན་ཡོད་པ་ངོས་འཛིན་ཐུབ་ཡ་གི་གནས་སྟངས་ག་འདྲ་བྱུང་བ་དེ་ཡོངས་རྫོགས་པ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་འཕྲིན་ལས་ཀྱི་འཇུག་པ་དགོས་པ་ནས་བྱུང་བསྡད་པ་ཅིག་དེའི་ཅིག་ཐུགས་བསྐྱེད་ལེགས་གསོལ་འདྲ་ག་འདྲ་དགོས་པ་ནི་རྒྱལ་བ་རིན་པོ་ཆེ་རང་གི་མཚན་ཐོག་ནས་བཞག་དགོས་རེད་གསུང་ཡས་ཅིག་གི་སྡོམ་ཆེན་པོ་གཅིག་དེ་ག་ནང་བཞིན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་ཅིག་དངོས་གནས་ལས་དང་སྨོན་ལམ་གྱིས་ད་དེ་འདྲའི་ཅིག་རྒྱ་མ་ཆོད་པ་ན་ཏོག་ཙམ་ཕྱོགས་ལ་ཅིག་ད་མཚན་སྨད་དེ་ནི་མཛད་དཀའ་ཆགས་ནས་དེ་འདྲའི་ཅིག་ཡོང་བའི་སྐབས་སུ་དེ་ཚོ་ཡོངས་རྫོགས་པ་དེ་རིན་པོ་ཆེ་རང་གི་ཐོག་ནས་འགྱིང་བ་ལ་ཚོར་ཅིག་འགན་འདྲ་བོ་དེ་ཆ་ཚང་འཁྱེར་ནས་ཅིག་མི་འགན་འདྲ་བོ་དེ་གདོང་ལེན་དཀའ་ངལ་ག་འདྲ་ཅིག་དགོས་ན་དེ་ཡོངས་རྫོགས་པ་དེ་སོ་སོ་ཆ་ཚང་བློས་བཏང་འདྲ་ཞིག་བྱས་ནས་རིན་པོ་ཆེ་གིས་རང་གི་གནང་དེ་གི་མཛད་པ་རྣམ་ཐར་དེ་ཚོ་ད་དངོས་གནས་དྲང་གནས་ཀྱི་སྤྱིར་བཏང་བྱས་པའི་ཡོན་ཏན་དང་ཅིག་མང་པོ་ཞུ་ཡ་ཡོད། ད་དེའི་མཛད་པ་དེ་ཚོ་ང་ཚོ་ལས་སླ་བོ་ད་བདག་ཉིད་ཆེན་པོ་ཁོ་བསམ་བཞིན་དུ་སྲིད་པ་བཞེས་པ་ཅིག་གི་སྐྱབས་མགོན་རིན་པོ་ཆེ་འོག་གུང་ཐེངས་གནང་མཁན་ཅིག་གི་རླབས་ཆེན་གྱི་སྐྱེས་བུ་ཅིག་གི་མཛད་པ་རྣམ་ཐར་རེད་མ་གཏོགས་ཅིག་གི་མི་སྤྱིར་བཏང་མི་དཀྱུས་མ་ཅིག་གི་རེད་ཐུབ་ཡ་མེད་པའི་གི་གནས་བབ་འདྲ་བོ་ཅིག་སོ་སོའི་ངོས་ནས་དེ་འདྲ་ཅིག་ཚོར་བསྡད་ཀྱི་འདུག་ཟེར་བ་ད་དེ་ སྐད་ཆ་དེ་ནམ་རྒྱུན་ཁྱེད་རང་དེ་འདྲ་བཤད་ཡག་གི་གོམས་གཤིས་དང་དེ་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཅིག་ཁ་མཐུན་པའི་གསུང་ལ་ཆགས་སོང་སྟེ་སྡོམ་བརྒྱབ་ན་ངས་དེ་འདྲ་ཅིག་གི་ཐོག་ནས་ཚུར་འདུག་དེ་འདྲ་ཡིན་དུས་ད་ནི་རིན་པོ་ཆེ་དགུང་གྲངས་84ལ་ཕེབས་ནས་དངོས་གནས་དྲང་གནས་ཀྱི་ད་འདིའི་ཆར་སྐུ་གཟུགས་སྐུ་ཁམས་གསལ་ཐང་དེ་ཚོ་དཔེ་མི་སྲིད་ཡག་པོ་མཇལ་འགྲོ་གི་འདུག་དེ་ག་ནང་བཞིན་གྱི་ད་ནང་གྲྭ་ཚང་རིན་པོ་ཆེ་གིས་ད་སྒྲུབ་པའི་ལྷན་ཚོགས་ངོས་ནས་བརྟན་བཞུགས་ཕུལ་ནས་རྟེན་འབྲེལ་དཔེ་མི་སྲིད་ཡག་པོ་བྱུང་ཡོད་རེད། དེ་ག་ནང་བཞིན་གྱི་ཐོག་ནས་ད་མ་འོངས་པ་གལ་ཆེ་ཤོས་དེ་ཇི་སྲིད་རྒྱལ་བ་རིན་པོ་ཆེ་གིས་འདིའི་ནང་ང་ཚོ་བོད་ཁ་བ་གངས་ཅན་པ་སྐུ་ཚེ་འདི་ཡིན་ན་སྐུ་ཚེ་རྗེས་མ་ཡིན་ན་ནི་མཛད་པ་བསྐྱངས་པའི་གི་གནས་སྐབས་སྐབས་དེ་དུས་ཐམས་ཅད་ལ་ནི་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་སྔ་རྒྱུན་ནང་བཞིན་གྱི་ནི་ཐུགས་བསྐྱེད་སྨོན་ལམ་གྱི་ཕེབས་པ་དང་ནི་མཛད་པ་མཉམ་དུ་བསྐྱང་ཡས་ཅིག་གི་འོ་དེ་འདྲ་ཅིག་ཡོང་ཡས་ཀྱི་ནི་ཅིག་དེ་ནི་ཐུགས་སྨོན་མཚམས་སྦྱོར་རྒྱ་གང་ཆེ་གནང་རོགས་གྱིས་ཞུ་ཡས། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། མཛད་རིམ་དྲུག་པ། སྐྱབས་རྗེ་བླ་འོག་རིན་པོ་ཆེ་ཁོང་སེང་སྤྲུལ་སྐུ་བསྟན་འཛིན་ཚུལ་ཁྲིམས་དཔལ་ལྡན་དཔལ་བཟང་པོ་མཆོག་ནས་བཀའ་སློབ་གསུང་བཤད་གནང་། ད་རིང་ཕྱི་ལོ་2023་ཟླ་བ་11པའི་ད་ཚེས་པ་5ཉིན་ལ་ཡ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་དཔེ་མཛོད་ཀྱི་ཐོག་ནས་ཨ་ནི་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་84ལ་ཕེབས་པའི་འཁྲུངས་ཚེས་དང་སྟབས་བསྟུན་ནས་ཨ་ནི་རིན་པོ་ཆེ་གིས་ལྗགས་རྩོམ་མཛད་པའི་ཕྱག་དེབ་ལ་ཡ་ཕྱག་དེབ་ཀྱི་ད་ག་རེ་ཞུ་དགོས་རེད། ཕྱག་དེབ་མར་དེ་འགྲེམས་སྤེལ་དེ་གནང་ཡག་གི་མཛད་སྒོ་གི་ཐོག་ལ་ཡ་ཨ་ནི་ད་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ་ཨ་ནི་ད་རོང་ཆེན་བསྟན་པའི་མངའ་བདག་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དང་ཨ་ནི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་ཨ་ནི་དེ་ནང་བཞིན་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་ཁྲིམས་བདག་དགེ་བསྐོས་ལགས་དང་ཨ་ནི་བྱ་བྲལ་ཆེན་མོ་གིས་གཙོས་པའི་ཨ་ནི་སྐྱབས་གནས་ཀྱི་དགེ་འདུན་གྱི་སྡེ་དང་སེར་སྐྱ་ཡོངས་ལ་ཐོག་མར་ད་ཕྱག་བཅས་ཀྱི་འཚམས་འདྲི་སྔོན་དུ་སོང་བའི་ཐོག་ནས་ད་རྩ་བའི་དེའི་ཐོག་ལ་ཡ་རིན་པོ་ཆེ་གིས་ད་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ད་ཕྱག་དེབ་ད་ལྟ་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་ཡ་དེ་ཡ་ལ་ཡ་དེ་གསལ་པོ་རེ་ཞིག་འདུག་རྩ་བའི་ཐོག་ནས་ང་སྒེར་གྱི་ངོས་ལ་ཡ་སྐྱེས་སྟོབས་ཀྱི་ཤེས་རབ་དང་སྦྱངས་སྟོབས་ཀྱི་ཡོན་ཏན་གང་དགོས་ཀྱི་མེད་པ་ཡིན་དུས་ཙམ་པ་ལ་ཡ་དེའི་ཐོག་ལ་ཞུས་ཡོང་དུས་ཙམ་པ་ལ་ཏོག་ཙམ་མ་བདེ་བ་ཅིག་དང་ཚ་པོ་རེ་ཅིག་ཡོང་གི་འདུག་ཡིན་ན་ཡང་གལ་སྲིད་ངས་བཀའ་མོལ་དེ་ནང་ཞུས་པའི་ནང་ནོར་འཁྲུལ་ཡོད་ན་ཨ་ནི་སོ་སོའི་གནང་རོགས་བྱེད་ཞུ་ཡ་ཡིན། ད་རྩ་བའི་ཐོག་ནས་ད་ལན་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་མར་ལྗགས་རྩོམ་མཛད་པའི་ཕྱག་དེབ་རྟེན་འབྲེལ་བསྟོད་པའི་བཀའ་ཁྲིད་དེ་དང་ཨ་ནི་ད་ལྟ་ཨིན་ཇིའི་ནང་ལ་ཡང་འགྲེམས་སྤེལ་གནང་པའི་ཕྱག་དེབ་Ambrosia of Dharma Discourses དེ་གཉིས་དེ་རྩ་བའི་ཐོག་ནས་ད་བརྗོད་བྱ་གི་ངོས་ནས་ཞུས་པ་ཡིན་ན་ཧང་སང་ཡག་གི་ད་གནད་འགག་ཅིག་དང་ཟབ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། རྩ་བའི་ཐོག་ལ་ཡང་སངས་རྒྱས་ཀྱི་གསུང་གི་ཉིང་ཁུ་འདྲ་པོ་དེ་དེ་འདྲས་ཆགས་ཀྱི་ཡོད་རེད། བཅོམ་ལྡན་འདས་ཀྱིས་མདོ་རང་ནང་ལ་མར་གསུངས་གནང་དུས་ཙམ་པ་ལ་ཡང་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་ངོ་ཟེར་ཡ་དང་། མཁས་པས་རྟེན་འབྱུང་ཆོས་རྣམས་རྟོགས་གྱུར་ཏེ། མཐར་ལྟ་བ་ལ་བརྟེན་པར་ཡང་མི་བྱེད། རྟེན་འབྱུང་གི་ལྟ་བ་རྟོགས་པ་ལ་བརྟེན་ནས་ནི་མཐར་འཛིན་གྱི་ལྟ་བ་ནི་ཞིག་པར་བྱེད། ད་མཐར་གཏུགས་ན་རྟེན་འབྲེལ་དེའི་རྣམ་གཞག་དེ་ཡང་ཡང་ཐུག་འོང་དུས་ཙམ་པ་ལ་ཡང་རྟེན་འབྲེལ་གྱི་རྣམ་གཞག་གསུང་སྟངས་དེ་དེང་སང་གི་དངོས་པོའི་གཞིའི་བདེན་པ་དང་མཉམ་དུ་གནས་ཐུབ་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད། རྩ་བའི་ཐོག་ནས་དེང་སང་གི་ཚན་རིག་གི་འཁོར་ཕྱོགས་འདི་འགྲོ་སྟངས་འདི་འཕེལ་རིམ་གྱི་ལྟ་ལ་འདུག་ཟེར་སྲིད་པ་ཡིན་ན། ང་འདི་ལ་ཡ་རྩ་བའི་ཚིག་གཅིག་ང་ཞུ་ཆོག་ཅིག Panpsychism ཟེར་ཡ་ཅིག Panpsychism ཟེར་ཡ་དེ་རྩ་བའི་ཐོག་ནས་ཚིག་དེ་གྷི་རིག་ནས་མར་ཡོང་བ་བྱས་བྱས་དེང་སང་ཚན་རིག་གི་ནང་ལ་ཡང་ཨིན་ཇིའི་ཐ་སྙད་རང་ཆགས་བསྡད་པའི་ཚིག་ཅིག་ཆགས་བསྡད་ཡོད་རེད། ནང་དོན་དེ་Panpsychism གི་ནང་དོན་དེ་Pre-Socratic ཞུ་དུས་ཙམ་པ་ལོ་ངོ་སྟོང་ཚོ་གི་གོང་ལ་ཡང་ནུབ་ཕྱོགས་ཀྱི་ནང་གི་བསམ་བློ་དེ་སླེབས་པ་ནས་བྱས་བྱས། དུས་རབས་17་18ནས་ཚན་རིག་པ་ཚོས་ད་ག་རང་སྒང་ལ་ཡང་བསམ་བློའི་སྒང་ཕྱིན། ད་ཉེ་ཆར་གྱི་ཚན་རིག་ནང་ལ་ཡང་རྣམ་ཤེས་ཀྱི་གྲུབ་ཆ་དེ་སླེབས་ཡོང་དུས་ཙམ་པ་ལ་ཡང་གཞི་ནས་ད་ཆོས་གྲུབ་སྟངས་དེ་བློ་ཡིས་ཕར་བཏགས་ཙམ་ཟེར་གྱི་བསམ་བློའི་ནང་ཚུར་ད་ཡང་ཁ་ཕྱོགས་གསར་པ་ཅིག་ཆགས་བསྡད་ཀྱི་ཡོད་རེད། Panpsychism གྱི་ཚིག་དེ་ ཚན་རིག་གི་ཐོག་ནས་དེང་སང་ཡང་བསྒྱུར་ཡོང་དུས། Philosophy of the Mind དེའི་སྒང་བསྒྱུར་ནས་གསུངས་བསྡད་ཀྱི་ཡོད་རེད། གང་བྱས་འདི་དུས་རབས་ཀྱི་ད་ལྟའི་ཚན་རིག་གི་ཐོག་ལ་ཡང་ཁ་ཕྱོགས་དེ་ད་བློས་ཕར་བཏགས་པའི་རྣམ་གཞག་དེ་སྒང་བབས་ཡོང་གི་ཡོད་རེད། དེ་ཡང་ཚན་རིག་ལ་ཡང་གསར་པ་རྙེད་པ་ཅིག་ཆགས་ཀྱི་ཡོད་རེད། དུས་རབས་17་18་ཡས་མས་ནས་རུ་སེལ་དང་ཝི་ལིམ་ཇེམ་སི་དང་ཁོང་རྣམ་པ་ཚོ་གིས་ལྟ་བ་དེ་རྙེད་པ་ཞིག་ཡིན་ན་ཡང་སངས་རྒྱས་ཀྱི་ཆོས་ལུགས་ངོས་ནས་ཡང་ཞུས་པ་ཡིན་ན་དེ་བཅོམ་ལྡན་འདས་ཀྱིས་ལོ་ངོ་སྟོང་ཕྲག་མང་པོའི་སྔོན་ནས་གསུངས་བསྡད་པ་ཞིག་དེ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་བྱས། སུས་ཆོས་མཐོང་བ་དེ་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་གི་རེད། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཆོས་མཐོང་གི་རེད་གསུང་ཡ་དེ། བྱས་ཙང་ཀ་ད་གིན་གོང་དུ་རྒྱུད་སྟོད་གྲྭ་ཚང་གི་དཔེ་མཛོད་ཀྱི་འགན་འཛིན་མཆོག་གིས་གསུངས་པ་ནང་བཞིན་བྱས་བྱས། ཚན་རིག་གི་ལྟ་གྲུབ་དང་ཚན་རིག་གི་ད་གསར་རྙེད་དང་ཚན་རིག་གི་ལམ་ལུགས་ཇི་ཙམ་གྱི་འཕེལ་རིམ་ཕྱིན་པ་དེ་ཙམ་གྱིས་ད་ལྟ་སློབ་དཔོན་ཆེན་པོ་ཟམ་གདོང་རིན་པོ་ཆེ་གིས་ད་ལྟ་ལྗགས་རྩོམ་གནང་བའི་དེབ་ནས་ཀྱི་རིན་ཐང་དེ་ཆེ་རུ་ཆེ་རུ་འགྲོ་བ་ཅིག་གསུངས་པ་ནང་བཞིན་བྱས་དེ་ང་ཏན་ཏན་100%ཡིད་ཆེས་བྱས་ཏེ་ཞུ་ཐུབ་འདུག་ད་ཆོས་ཚན་གཅིག་ད་ལྟ་འདིའི་སྒང་དེ་Ambrosia of the Dharma Discourses ནང་པའི་ད་ལྟ་འདི་ལྟ་གྲུབ་ལྟ་སྤྱོད་སྒོམ་གསུམ་གྱི་ཐོག་ལ་ཡང་གསུང་ཡག་འདི་རྩ་བའི་ཐོག་ནས་བྱས་འོང་དུས་ཙམ་པ་ལ་ཡང་Ambrosia ཚིག་འདི་གྷི་རིག་ནས་ཡོང་བའི་ཚིག་ཅིག་ཆགས་བསྡད་ཀྱི་ཡོད་རེད། ཨིན་ཇིའི་ནང་ལ་མར་ཐིམ་པ་ཅིག Ambrosia གི་རྩ་བའི་ཚིག་གི་བརྗོད་གོ་དོན་དེ་ལ་ཡང་གཟིགས་པ་ཡིན་ན། གནའ་བོའི་གྷི་རིག་གི་གནའ་བོའི་གྷི་རིག་གི་རྟོག་དཔྱོད་ཀྱི་ནང་ལ་ཡང་དེ་ཟས་ཅིག་ཆགས་བསྡད་ཀྱི་ཡོད་རེད། ཁ་ལག་ཅིག་སུས་དེ་ཞལ་ལག་དེ་མཆོད་པ་ཡིན་ན་ཡང་ཁོ་ལ་ཡང་ད་མི་འཇིགས་པའི་སྐུ་ཐོབ་ཐུབ་ཡ་ཅིག་དེ་ཡིན་དུས་ཙམ་པ་ལ་ཡང་རྩ་བའི་ད་ལྟ་འདི་གའི་ནང་པའི་ལྟ་གྲུབ་སྒོམ་གསུམ་གྱི་སྤྱོད་ལམ་གྱི་ཐོག་ནས་ཡང་ཁ་ཕྱོགས་ཀྱི་འགྱུར་བ་གསར་པ་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ད་ལྟ་བར་དུ་ནང་པའི་ལྟ་སྤྱོད་སྒོམ་གསུམ་གྱི་ཐོག་ནས་སེམས་ཁམས་ཀྱི་ཐོག་ལ་ཡང་འགྱུར་བ་ག་ཚད་ཅིག་འགྲོ་སྟངས་ཅིག་མ་གཏོགས་ལུས་ལ་འགྱུར་བ་འགྲོ་སྟངས་དེ་གསུང་གི་ཡོད་མ་རེད། ཚན་རིག་གི་བསམ་བློའི་ནང་ལ་ཡོད་མ་རེད། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ནང་གསུངས་དུས། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་ནང་ལ་ཡང་གསུངས་ཡོང་དུས་ཙམ་པ་ལ་ཡང་། གསང་སྔགས་ཀྱི་ཉམས་བཞེས་གནང་ནས། སྐུ་ཐུགས་ཀྱི་དངོས་པོ་ཟུང་དུ་འཇུག་པའི་མི་འཇིགས་པའི་ད་འཆི་བ་མེད་པའི་སྐུ་བརྙེས་སྟངས་ཅིག་གསུང་གི་ཡོད་རེད། བྱས་ཙང་ཀ་འདི་ལ་ཡང་ད་ལྟ་ཚན་རིག་གི་ཁ་ཕྱོགས་གསར་པ་ཡིན་སྟངས་དེ་ང་རང་སྒེར་གྱི་ཉམས་མྱོང་གི་ཐོག་ནས་ཆུང་ཆུང་ཅིག་ཞུས་པ་ཡིན་ན། དཔེ་མཚོན་ཅིག་ཞུས་པ་ཡིན་ན། ཨ་རིའི་མཐོ་སློབ་Vanderbilt University སྤྱིར་བཏང་ཨ་རིའི་མཐོ་སློབ་མང་པོ་ཡོད་པའི་ནང་ནས་Ivy League གསུང་ཡ་ཅིག་ད་ལྟ་ཨ་རིའི་ནང་ལ་ཡག་པའི་རྩེ་གྲས་ཅིག་Ivy League གི་མཐོ་རིམ་སློབ་གྲྭ་Vanderbilt University གི་སྨན་གྱི་སྡེ་ཚན་ཅིག་གི་ནང་ལ་ཡང་བཅར་ཡག་གི་གོ་སྐབས་བྱུང་དུས་ཕ་གིར་གོ་བསྡུར་ཅིག་ཞུས་ཡོང་དུས་ཙམ་པ་ལ་ཡང་དེ་ཅིག་གསུངས་གནང་བྱུང་། ཁོང་ཚོའི་དེང་སང་ལས་གཞི་གསར་པ་དེ་ལ་ཡང་རྩ་བའི་ཐོག་ལ་བྱས་ཡོང་དུས་ཙམ་པ་ལ་ཡང་ཨ་རིའི་ནང་ལ་ཡང་ཨ་སྒོར་ཐེར་འབུམ་མང་པོ་གི་མི་ཚོས་སྨན་ཟ་དགོས་ཡ་ཅིག་སྨན་ཟས་བྱས་གཟུགས་པོའི་ནད་བཅོས་ཐུབ་ཡ་ཅིག་ད་ཁ་ཕྱོགས་ད་ལྟ་དེ་ལ་ཡང་སངས་རྒྱས་ཀྱི་གཞུང་ནང་མར་གསུངས་པའི་སྒོམ་དང་། དེ་འདྲས་བྱས་ཀྱི་སྒོམ་བྱས་ལུས་ཀྱི་ནང་ལ་ཡང་ནད་བཅོས་ཐུབ་ཡ་ཅིག་འདི་ད་ལྟ་ཁོང་ཚོ་ཞིབ་འཇུག་ཅིག་བྱེད་ཀྱི་ཡོད་གསུངས་ཡ་ཅིག་འདི་གསུངས་ཡོང་དུས་ཙམ་པ་ལ་ད་ལྟ་ནམ་མཁའི་ལྟ་སྒོམ་སྤྱོད་གསུམ་འདི་འཆི་བ་མེད་པའི་དམ་ཆོས་འདི་བདུད་རྩི་རང་ཅིག་རྩ་བའི་བདུད་རྩི་དེ་ལ་ཡང་ལུས་འཆི་བ་མེད་པར་འགྲུབ་ཡ། སེམས་ཉོན་མོངས་ལས་ཕར་རྒྱལ་ཐུབ་ཡ་གི་བདུད་རྩི། བདུད་རྩི་གི་མཚོན་དོན་མང་པོ་ཡོད་པའི་ནང་ནས་ད་ལྟའི་འདི་ལྟ་སྒོམ་སྤྱོད་གསུམ་དེ་ད་ཚན་རིག་གི་ཁ་ཕྱོགས་ཀྱི་ནང་ལ་ཡང་ནམ་མཁའི་ལྟ་སྒོམ་སྤྱོད་གསུམ་ཁོ་ཉམས་བཞེས་ཀྱི་ཐོག་ནས་ལུས་ཀྱི་ནད་བཅོས་ཐུབ་ཡ་ཅིག་ད་ཁ་ཕྱོགས་ཅིག་གསར་པ་སླེབས་བསྡད་ཡ་ཅིག་དེ་ཡིན་དུས་ཙམ་པ་ལ་ཡང་རྩ་བའི་ཐོག་ལ་ཡང་དེ་ཚོ་ད་ལྟ་ཕྱག་དེབ་འདི་ཚོ་དངོས་གནས་མ་འོངས་པ་ན་ཚན་རིག་གི་དང་དེ་ཚོ་གི་གནས་སྟངས་དང་མིའི་ཞེ་པོ་ཅིག་ད་ག་རེ་ཞུ་དགོས་རེད། ཕན་ཐོགས་རླབས་ཆེན་ཅིག་ཡོང་གི་རེད་ཟེར་ནས་ང་རང་ལ་ཡ་100%ཐམ་པའི་ད་དེ་ཡིད་ཆེས་དེ་ཡོང་གི་འདུག་ད་རྩ་བའི་ཕྱག་དེབ་ཅིག་བཏོན་ཟེར་ཡག་དེ་ལས་སླ་པོ་ཁྱོན་ནས་མ་རེད། ཞེ་པོ་ཅིག་སྐུ་ལས་ཡོད་རེད། ཕྱག་དེབ་ཅིག་བཏོན་ཡག་ཅིག་ང་རང་སྒེར་གྱི་ཉམས་མྱོང་གི་ཐོག་ནས་ཆུང་ཆུང་ཞིག་ཞུས་པ་ཡིན་ན། རྩ་བའི་ཐོག་ནས་ང་སྒེར་གྱི་ངོས་ནས་ཡང་དེབ་ཁ་ཤས་ཤིག་བཏོན་པའི་ནང་ནས་དེང་སང་གི་རྒྱལ་སྤྱི་གི་འགྲོ་སྟངས་ནང་བཞིན་བྱས་ན་best seller དེ་འདྲའི་ཁ་ཤས་ཤིག་དེབ་ལ་best seller བྱུང་བ་རེད། སྤྱིར་ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་ཀྱི་ད་ཉམས་ལེན་པ་ཅིག་དང་ནང་པ་སངས་རྒྱས་པའི་ཆོས་ཀྱི་རྗེས་འཇུག་པ་ཡིན་པའི་ཆ་ནས་ཡང་རྩ་བའི་ཆོས་ཀྱི་ད་ལྟའི་ཕྱག་དེབ་དེ་ཆོས་ཀྱི་ཕྱག་དེབ་ཆགས་བསྡད་ཡོད་རེད། ཆོས་ཀྱི་ཕྱག་དེབ་དེ་གང་ད་ཆོས་ཀྱི་ཁ་དེབ་ ཀློག་པ་དེ་རང་གི་སེམས་རྒྱུད་ཉོན་མོངས་པ་ཕར་འདུལ་བའི་ད་གྲོགས་སུ་འགྲོ་དགོས་ཡ་ཅིག་ལ་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། རྩ་བའི་དེབ་དེ་ཆོས་ཀྱི་དེབ་དེ་ག་དུས་གཟིགས་པ་ཡིན་ན་ཡང་སྤྱིར་བཏང་དེང་སང་གི་དེབ་སྒྲུང་དེབ་དང་གཟིགས་པ་དང་མ་ཡིན་པ། དེ་ནས་ཚུར་ཆོས་ཀྱི་དེབ་དེ་གཟིགས་པ་ལ་བརྟེན་ནས་དེ་གི་བརྒྱུད་ནས་རང་གི་རྒྱུད་ཀྱི་སེམས་ཤིག་འདུལ་ཐུབ་ཡ་དེ་དང་རང་གི་རྒྱུད་ཀྱི་སྒོ་གསུམ་གྱི་ཉེས་པ་བཀག་ཐུབ་ཡ་ཅིག་ལ་ཡང་ང་ཚོས་འབད་བརྩོན་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ངས་རང་གིས་ཚོར་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ཡང་དེ་ལ་བརྟེན་ནས་ཨ་ནི་རང་གཞན་གྱི་སྐྱེ་འགྲོ་ཡོངས་ཀྱིས་ཨ་ནི་རྩ་བའི་དེབ་སུས་གཟིགས་པ་ཡིན་ནའི་དེ་ལ་བརྟེན་ནས་ཡང་རང་གི་སེམས་ཀྱི་ཉོན་མོངས་པ་ཞི་བ་དང་ཨ་ནི་མཐར་ཐུག་རྣམ་མཁྱེན་གྱི་རྒྱལ་བའི་གོ་འཕང་རིན་པོ་ཆེ་ཐོབ་ཐུབ་ཡ་ཅིག་ལ་ཡང་ཨ་ནི་དེ་ད་ཚང་མས་ང་ཚོ་ཚང་མས་ད་བསྔོ་སྨོན་དང་ཨ་ནི་འདུག་སེ་མཚམས་འཇོག་གནང་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ད་རྩ་བའི་ངས་གོང་དུ་ད་ཞུ་ཤེས་མིན་ལ་མ་ལྟོས་པའི་ཨ་ནི་གསན་པ་པོ་རྣམས་ཀྱིས་གལ་སྲིད་ངས་ཞུས་སྟངས་དེ་ལ་ཡ་ནོར་འཁྲུལ་དང་དེ་འདྲ་ཡོད་པ་ཡིན་ན་ཨ་ནི་དགོངས་སེལ་ཞུ་བ་ཡིན། ཨ་ནི་མཐའ་དོན་ད་རང་ཅག་གིས་ད་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དེ་ལ་བརྟེན་ནས་ཨ་ནི་སྤྱིར་ཨ་ནི་ད་འཛམ་གླིང་ཀུན་ལ་ཡང་ད་ནད་དང་སྡུག་བསྔལ་སེལ་བར་བྱེད་མཁན་གྱི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཡུན་དུ་གནས་ཐུབ་ཡ་གཅིག་དང་ཨ་ནི་བསྟན་པ་དེ་འཛིན་གྱི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཐུབ་པ་གཅིག་དང་ཨ་ནི་དེ་བཞིན་ཨ་ནི་དེ་ནང་བཞིན་ཨ་ནི་ད་སློབ་དཔོན་ཆེན་པོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དང་རོང་ཆེན་བསྟན་པའི་མངའ་བདག་ཨ་ནི་ཀིརྟི་རིན་པོ་ཆེ་གཙོ་བོས་པའི་ཨ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཐུབ་པ་གཅིག་དང་ཨ་ནི་ལྷག་པར་དུ་ཡང་ཨ་ནི་འཛམ་གླིང་ཡུལ་གྲུ་ཀུན་ལ་ནད་མུག་དང་འཁྲུག་རྩོད་སོགས་ཚུད་ནས་མེད་པ་བྱས་ནས་ཨ་ནི་ཆར་ཆུ་དུས་སུ་བབས་ནས་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཨ་ནི་རྫོགས་ལྡན་གསར་པའི་དཔལ་ལ་ཡར་ལོངས་སྤྱོད་ཐུབ་པ་ཅིག་ད་ཡོང་ཐུབ་པའི་ཨ་ནི་ཐུགས་སྨོན་སྐྱབས་འཇུག་ཅིག་རྒྱ་གང་ཅི་གནང་རོགས་ཅེས་ཞུ་བ་ཡིན། འོ་ཐུགས་རྗེ་གནང་། དཔལ་ལྡན་སྟོད་རྒྱུད་གྲྭ་ཚང་གཙོ་བྱས་པའི་བླ་སྤྲུལ་ལྷན་ཚོགས་དང་དེ་ག་ནང་བཞིན་གྱི་ཐོག་ནས་བརྟན་བཞུགས་དང་དེ་ད་ལྟ་དེ་ཨ་ནི་གཙོ་བོ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་ཨ་ནི་དཔེ་མཛོད་ཀྱི་གོ་སྒྲིག་ཞུས་པའི་ཐོག་ནས་སྐྱབས་རྗེ་རིན་པོ་ཆེ་གི་ཕྱག་དེབ་ཨ་ནི་ལྗགས་རྩོམ་གནང་པ་དེ་རྗེས་དེ་དབུ་འབྱེད་ཀྱི་མཛད་སྒོ་དང་འབྲེལ་བའི་ཐོག་ནས། འདིའི་སྐུ་མགྲོན་གཙོ་བོ་ལ་ང་རང་ཚོ་དེ་སྐུ་མགྲོན་གཙོ་བོ་རོང་ཆེན་བསྟན་པའི་མངའ་བདག་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་ཨ་ནི་བཀའ་དྲིན་ཆིབས་བསྒྱུར་བསྐྱངས་པ་གཙོ་བོ་བཞུགས་པས། དེ་ག་ནང་བཞིན་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་སྐྱབས་རྗེ་བླ་མ་རིན་པོ་ཆེ་རེད། དེ་ག་ནང་བཞིན་གྱི་ལས་སྣེ་རྣམ་པ་ཚོ་དང་དེ་ག་ནང་བཞིན་དཔེ་ཁྲིད་དགེ་རྒན་རྣམ་པ་ཚོ། ཨ་ནི་རྒྱལ་སྲས་བླ་སྤྲུལ་ཁག་ཨ་ནི་དེ་ག་གི་ཕེབས་ཨ་ནི་ད་རེས་དེ་ཕེབས་པའི་ཨ་ནི་སྐུ་མགྲོན་ཡོངས་སུ་ལ་ཡ། ཨ་ནི་ངས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ད་ད་རེས་དེ་སྤྱི་བཏང་གི་ད་ཕྱག་དེབ་ཀྱི་ངོ་སྤྲོད་རེད། ད་རེས་དེ་ཚོ་གནང་དགོས་པའི་དགོས་པ་རེད། འདི་བྱས་ཚང་མ་དཔེ་མཛོད་དབང་འཛིན་རེད། དེ་ག་ནང་བཞིན་དེའི་རྗེས་སུ་ང་རང་ཚོ་དེ་སྐྱབས་རྗེ་བླ་མ་རིན་པོ་ཆེ་གི་ནི་དབྱིན་ཇི་གི་ཐོག་གི་པའི་ཕྱག་དེབ་འདི་བྱས་ནང་གི་ཚིག་གི་འགྲོ་སྟངས་དེ་ག་ནང་བཞིན་ག་ནས་ཡོང་པ། དེ་དང་དེ་ཡི་དེང་དུས་ལ་ག་རེ་འགྱུར་ཡོད་པ། དེ་ཡི་ཐད་ལ་ཨ་ནི་པའི་ལུང་པ་ཁོ་རང་ཚོ་གི་ཚིག་འདི་ཡི་ཐོག་ནས་ཨ་ནི་ག་རེ་ག་རེ་གོ་གི་ཡོད་པ། དེ་འདྲ་དང་བཅས་པ་ཞིབ་ཞིབ་ཕྲ་བ་ཨ་ནི་བཀའ་སློབ་གནང་གྲུབ་པ་རེད། དེ་ག་ནང་བཞིན་གྱི་ཨ་ནི་ད་དེའི་ཐོག་ནས་ད་ལྟ་ཡང་སྐྱབས་རྗེ་ཀིརྟི་རིན་པོ་ཆེ་གི་ད་ལྟ་དེ་ནས་མ་ཨ་ནི་བཀའ་སློབ་ད་ལྟ་གཞི་ནས་ཕེབས་ཡ་བཞུགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེའི་ཐོག་ལ་ཡང་དམིགས་བསལ་གྱི་ད་ངས་ད་རེས་ག་རེ་ཞུ་གི་ཡོད་ཟེར་ན། གང་ལྟར་མཛད་པ་ཀུན་ལས་མཆོག་གི་ནི་ག་ས། མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན། དེ་ཡང་ནི་དེ་ཉིད་ཡིན་ཕྱིར་མཁས་པ་ཡིས། དེ་ལས་སངས་རྒྱས་དགྱེས་བསྐྲུན་ཕྱིར། ཅེས་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་བྱས་ནས་གང་ལྟར་ད་སྔོན་གྱི་དུས་མཁས་པ་རྣམ་པ་ཚོ་དང་ཨ་ནི་སྔོན་གྱི་རིན་པོ་ཆེ་རྣམ་པ་ཚོ་སུ་དང་སུ་ཡིན་པ་ཡིན་ན་དེ་རྣམས་ཀྱིས་གསུངས་བཞག་པ་དེ་རྗེས་འདི་ཨ་ནི་རང་གི་ཐོས་བསམ་སྒོམ་གསུམ་འཇུག་པའི་ཐོག་ནས་ཨ་ནི་ལེགས་ཉེས་ཀྱི་དབྱེ་བ་རྒྱས་པ་དང་དེའི་སྟེང་ནས་ཨ་ནི་ཕན་ཐོགས་པ་དེ་རྗེས་ཉམས་སུ་བླང་དགོས་པ་དང་། དེ་མ་དེ་རྗེས་ནས་བཏང་སྙོམས་སུ་བཞག་དགོས་ཡ་དེ་ད་དེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་རིན་པོ་ཆེས་གསུངས་བཞག་དེ་རྗེས་དེ་ལ་ཡ་ཨ་ནི་ཅིག་ག་རེ་ཟེར་བ་རེད་ད། ལོ་ནས་ལོ། ཨ་ནི་མི་ཚེ་ནས་མི་ཚེ། བསྐལ་པ་ནས་བསྐལ་པ་བར་དུ་ཡང་ཅིག་གསུང་གི་དེ་ནི་བས་ཅིག་ག་རེ་ཟེར་བ་རེད། ནུས་པ་དེ་རྗེས་དེ་ཡོང་གི་ཡོད་པ་ཡིན་ཙང་ཨ་ནི་ད་རེས་དེ་ལྟ་བུའི་གི་དེ་ནི་རིན་པོ་ཆེ་གི་ཕྱག་དེབ་དེ་རྗེས་ཨ་ནི་ཅིག་དང་པོ་མ་བཟོས་མཁན་གྱི་དྲུང་ཡིག་བསྟན་འཛིན་དོན་ཡོད་ལགས་དེ་ག་རེད། ཨ་ནི་དེ་ག་ནང་བཞིན་གྱི་དེ་ཚོ་མ་ཞུ་དག་གནང་མཁན་རེད། དེ་ཚོ་མ་ཕྱག་དཔེ་བྱེད། དེ་ག་ནང་བཞིན་འགན་བཞེས་མཁན་གྱི་དཔེ་མཛོད་ གི་ང་རང་ཚོ་ལས་བྱེད་རྣམ་པ་ཡོངས་རྫོགས་ལ་ཡང་ད་རེས་གོང་དུ་རིན་པོ་ཆེ་གིས་གསུངས་པ་ནང་བཞིན་བྱས་ནས། ཨ་ནི་དཀའ་ངལ་ཆེན་པོ་གཅིག་དང་ལས་གཞི་རྒྱ་ཆེན་པོ་གཅིག་གི་ཐོག་ནས་པར་སྐྲུན་དེ་འདྲས་གནང་བ་འདི་ལ་ཡང་ཨ་ནི་རིན་པོ་ཆེ་མཆོག་ལ་ཐད་ཀར་ཡོད་པ་ནང་བཞིན་བྱས་ནས་རིན་པོ་ཆེ་མཆོག་གི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་ལ་ཨ་ནི་ཕན་ཐོགས་བྱུང་ཡོད་པ་དང་། བླ་མ་ལ་སྒྲུབ་པའི་མཆོད་པ་ཡོང་བ་དང་། ཨ་ནི་དེ་འདྲའི་གི་ཐོག་ནས་ང་རང་ཚང་མ་ལ་ཨ་ནི་ཡག་པོ་བྱུང་ཡོད་ཙང་། ཨ་ནི་དཔེ་ཅིག་ཕ་གི་ཨོ་ག་རེ་ཟེར་བ་རེད། དེ་འདྲའི་གི་དཀའ་ལས་སྐྱོན་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་གཅིག་དང་། ཨ་ནི་ང་རང་གི་ངོས་ནས་ཡིན་པ་ཡིན་ན་ཡང་དེ་འདྲ་བོ་དེ་ཚོ་དཔེ་ཅིག་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ། ད་ལྟ་ད་གིན་གོང་དུ་ཞུས་པ་ནང་བཞིན་ཨ་ནི་དེ་ལྟ་བུ་འདི་བྱས་ཏེ། ཅིག་གདུལ་བྱ་གི་རྒྱུད་ལ་བརྒྱུད་པའི་ཐོག་ནས་རང་གཞན་སེམས་ཅན་ཐམས་ཅད་དེ་ནས་དཔེ་ཅིག་ག་རེ་ཟེར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་སྒྲུབ་ཐུབ་ཡག་གི་རྒྱུ་ལ་འགྲོ་ཡག་གི་ཨ་ནི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཅེས་ཞུ་ཡ་གཅིག་བྱས། ཨ་ནི་དེ་ག་ནང་བཞིན་ད་འཁྲུངས་རྟེན་དང་བསྟུན་ནས་མ་འོངས་པ་ཡིན་ན་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་སྐུ་ཚེ་ཡུན་དུ་བརྟན་ཡག་དང་། ཨ་ནི་དེ་ལྟ་བུའི་གི་ད་ཅིག་གསུང་ཅིག་བསླུ་བ་མེད་པ་དང་འདི་བྱས་ཏེ། ང་རང་ཚོ་ཚང་མས་ཡིག་ཐོག་ལ་ཕབ་ཐུབ་ཡག་དང་བར་ཆད་མེད་པ་ཡོང་ཐུབ་ཡག་གི་ཨ་ནི་སྨོན་འདུན་ཞུ་ཡག་དང་སྐུ་ཚེ་ཡུན་དུ་བརྟན་ཡག་དེ་ག་ནང་བཞིན་ད་རེས་ཆིབས་བསྒྱུར་དངོས་སུ་བསྐྱངས་པའི་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ཀྱང་ཨ་ནི་སྐུ་ཚེ་ཡུན་དུ་བརྟན་ཡག་དང་མཛད་པ་འཕྲིན་ལས་རྣམས་ཨ་ནི་ད་ལྟ་ནང་བཞིན་ཡར་ངོའི་ཟླ་ལྟར་འཕེལ་བའི་ཨ་ནི་ཅིག་རེ་བ་དང་སྨོན་ལམ་ཞུ་ཡག་དང་ཆབས་ཅིག་ཨ་ནི་ད་རེས་དེ་རྩིས་པ་དེ་ལ་ཐུགས་རྗེ་ཆེ། ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡག་ཡིན། ཐུགས་རྗེ་ཆེ་གནང་། མཛད་རིམ་རྒྱས་པ་སྐུ་མགྲོན་གཙོ་བོ་རོང་ཆེན་བསྟན་པའི་མངའ་བདག་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ནས་བཀའ་སློབ་བཀའ་དྲིན་སྩལ་གནང་རྒྱུ། རྗེ་རིན་པོ་ཆེ་གིས་གསང་སྔགས་ཀྱི་བསྟན་པ་འཛིན་མཁན་གཙོ་བོ་གསང་མཚན་རྗེ་སྤྲུལ་རྣམ་གཉིས་ཞེས་ཡོངས་སུ་གྲགས་པའི་ནང་ཚན་གྱི་ཨ་ནི་ཀྱི་སྟོད་གྲྭ་ཚང་གི་བསྟན་བདག་མཁན་རིན་པོ་ཆེ་དང་ཨ་ནི་བླ་མ་དབུ་མཛད་དེ་ག་ནང་བཞིན་གྱི་དེ་ལས་སྣེ་རྣམ་པ་ཨ་ནི་སྐུ་མགྲོན་བླ་མ་ཁ་ཤས་བཅས་ཨ་ནི་དེ་ག་ནང་བཞིན་གྱི་བཀའ་ཟུར་རྣམ་པ་དང་ཨ་ནི་ལས་ཟུར་རྣམ་པ་ཨ་ནི་སྐུ་མགྲོན་རྣམ་པ་ཡོངས་རྫོགས་ལ། ཐོག་དང་པོ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དགུང་ལོ་གྲངས་84ལ་ཕེབས་པ་ལ་ཨ་ནི་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་འདི་མཁན་རིན་པོ་ཆེ་རྣམ་པས་གཙོས་པའི་མཁས་པ་མང་པོ་ཞིག་འདིར་ཕེབས་བསྡད་ཡོད་ཡིན་དུས་དེའི་ཆེད་ལ་ང་ལ་དམིགས་བསལ་གྱི་ཞུ་བའི་ཚིག་བཀའ་བཀོད་མི་འདུག་ད་ང་རང་ལོ་ཆེན་པོ་ཅིག་ཡིན་པ་དང་། ཨ་ནི་དྲན་ནས་རྐུབ་སྟེགས་ཅིག་ཅིག་མགོ་ལ་རེ་ཅིག་མི་ཤེས་ཏེ་དེའི་ཆ་ནས་ཚིག་ཁ་ཤས་ཤིག་སྙན་སེང་ཞུ་ཡ་ཅིག་གང་ཐུབ་ཐུབ་ཅིག་ཞུ་ཡ་ཅིག་དེ་མ་གཏོགས་ཅང་དམིགས་བསལ་གྱི་ཞུ་ཡ་ཅང་མི་འདུག་ཨ་ནི་དེབ་ཀྱི་ནང་དོན་ལ་ནི་ངས་ཞུ་ཕོད་ཡ་ག་བ་ཡོད། དེ་དཔེ་མཁས་དབང་རྣམ་པ་ཚོས་གནང་དགོས་ཡ་ཅིག་རེད། མཁས་དབང་རྣམ་པ་ཚོས་ནང་དོན་འདི་དངོས་གནས་བཤད་མ་དགོས་རེད། མཁས་པ་གིས་དེ་གནང་དགོས་ཡ་ཅིག་རེད་མ་གཏོགས་ང་ལྟ་བུའི་ག་གེ་ཅིག་མི་བཤད་ཐུབ་ཀྱི་མ་ལ་ཤེས་མཁན་མ་རེད། ཡིན་ན་ཡང་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁོང་གིས་ད་མཛད་པ་འཕྲིན་ལས་རྒྱ་ཆེན་པོ་བསྐྱངས་པ་དེ་བསྐྱངས་དང་གསལ་བ་ཙམ་མ་ཟད་པའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་དང་བསྟུན་པ་ཅིག་ག་འདྲ་བསྐྱངས་ཡོད་མེད་ཟབ་དོན་གསོལ་འདེབས་ཀྱི་རྐུབ་དེ་ལ་གསུངས་པ་དེ་དངོས་ཡོད་གནས་ཚུལ་དེ་རེད། ད་ད་ལྟ་དེ་ང་དཔེ་མཛོད་དབུ་འཛིན་གྱིས་བཀའ་གནང་སོང་། དངོས་གནས་དེང་སང་སྙིགས་མའི་དུས་གཅིག་ལ་བྱོན་པ་ཅིག་བསམ་བཞིན་དུ་བྱོན་པ་ཅིག་ད་བོད་ཁ་བ་ཅན་གྱི་བོད་ཁ་བ་གངས་ཅན་པ་གི་ད་དངོས་གནས་པའི་ད་ཆགས་དང་འཇིག་ལ་ཐུག་པའི་དུས་ཚོད་དེ་ལ་དངོས་གནས་རྒྱལ་བ་རིན་པོ་ཆེའི་སྐུ་ཕྲེང་14པ་གི་ཕྱག་འོག་ཞབས་ཕྱི་པའི་ལོ་མང་པོ་རིང་ལ་སྒྲུབ་མཁན་འོ་ད་དམིགས་བསལ་ཅན་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་རྒྱལ་བ་རིན་པོ་ཆེ་གི་རྗེས་མ་ དམངས་གཙོ་ལ་མར་རྩིས་སྤྲོད་ས་གནང་ཡ་གི་མི་གཙོ་བོ་དེ་དང་པོ་ཆགས་བསྡད་རེད། ཐུན་མོང་མ་ཡིན་པ་ཅིག་ཡོད་རེད། ཨ་ནི་དགུང་ལོ་ཆུང་སྐབས་ལ་ཡིན་ན་ནི་ཆབ་སྲིད་རྐྱང་པའི་ཐོག་ནས་ཕྱག་ལས་གནང་བྱས། མཛད་པ་ཧྲིལ་ནས་གནང་བྱས། ལོ་མང་པོ་རིང་ལ་ཐུགས་སུ་བསྐྱེད་གནང་རེད། སྐབས་དེ་དུས་དཔེ་ཆོས་ཕྱོགས་ཀྱི་དེ་འཇོན་པའི་མཁྱེན་གྱི་མེད་པའི་བཟོ་འདྲ་གནང་ནས་དཔེ་ཆབ་སྲིད་རྐྱང་པའི་ཐོག་ནས་ཕྱག་ལས་གནང་བ་ཅིག་རེད། ད་དེ་ནས་ཡར་རྒས་ཡོལ་ཕེབས་ཚར་ནས་ཨ་ནི་ཆོས་ཕྱོགས་ཀྱི་ཕྱག་ལས་གནང་བྱས། དངོས་གནས་ཅིག་རྒྱུད་སྟོད་གྲྭ་ཚང་གི་ཕལ་ཆེར་ཐེངས་དང་པོ་གཉིས་པ་ཡིན་གྱི་རེད། དེ་ནས་ཅིག་ནས་སྐྱབས་རྗེ་རིན་པོ་ཆེ་ལ་གསུང་ཆོས་ཞུ་ཡ་དང་དེ་གི་འགོ་བཙུགས་ནས་ད་ལྟ་ལ་ཐུག་གི་བར་དུ་ག་ས་ག་ལ་གསུང་ཆོས་གནང་བྱས། དངོས་གནས་ཆོས་དང་སྲིད་གཉིས་ཀའི་ཐོག་ནས་ཕྱག་རྗེས་བླ་ན་མེད་པ་ཡོད་པ་ཅིག་ཁོ་དེ་ཆགས་བསྡད་ཡོད་རེད། དེ་ཡིན་དེ་ཁོང་གི་གསུང་རྩོམ་དེ་གི་དེ་དངོས་གནས་ཀྱི་རྣམ་པ་ཚོ་པར་སྐྲུན་གནང་བྱས་དེ་གནང་ཐུབ་པ་དེ་ཡག་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ཟམ་གདོང་རིན་པོ་ཆེ་ཆ་བཞག་ན་ང་ཚོ་བོད་པ་གི་ནམ་རྒྱུན་སྐད་ཆ་བཤད་སྟངས་ལ་གྲྭ་པ་ཆ་བཞག་ཟླ་གམ་ཁེར་རྐྱང་ཟེར་གི། ད་ཟམ་གདོང་རིན་པོ་ཆེ་ཆོས་སྲིད་གཉིས་ཀའི་ཐོག་མཁྱེན་གྱི་ཡོད་རེད་དེ། གྲྭ་པ་ཆ་ཚང་ཟླ་གམ་ཁེར་རྐྱང་བྱས་ནས་ཞིག་བསྡད་མཁན་མི་གཅིག་ཡིན་དེ། ད་གསུང་རྩོམ་དེ་གི་དེ་ཕྱོགས་བསྡུས་བྱས་པར་སྐྲུན་བྱས་དེ་རིགས་གནང་མཁན་གྱི་ཕལ་ཆེར་དེ་དཀོན་པོ་རེད་བསམ་གྱི་འདུག་ད་དངོས་གནས་བོད་རྒྱུད་སྟོད་གྲྭ་ཚང་འགན་བཞེས་བྱས་ཐུགས་སུ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དངོས་གནས་ང་ཚོ་མ་འོངས་པ་གི་བོད་ཀྱི་ལོ་རྒྱུས་ཐོག་ནས་རིན་པོ་ཆེའི་མཛད་པ་རྣམ་ཐར་དེ་གི་དེ་དམིགས་བསལ་གྱི་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད་བསམ་གྱི་འདུག་དེ་ཡིན་ཏེ། ད་ད་ལྟ་བར་དུ་གསུང་རྩོམ་ག་ལ་གང་འཚམ་ཅིག་པར་སྐྲུན་གནང་གྲུབ་ཤག་ད་ཕྱིན་ཆད་ཡིན་ན་ཡང་དམིགས་བསལ་གྱི་དེ་འགན་གྱི་གཙོ་བོ་བཞེས་ཡ་ཅིག་དངོས་གནས་རྣམ་པ་ཚོ་གནང་གནང་གི་ཡོད་དེ་གནང་དགོས་ཡ་ཅིག་རེད་ཤག་ཨ་ནི་ལྷག་པར་དུ་ད་ལྟ་ང་རང་བསམ་ཚུལ་བྱེད་པའི་སྐབས་ལ་ད་རིན་པོ་ཆེ་གི་རྣམ་ཐར་རྒྱས་པོ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད། ཆོས་དང་སྲིད་གཉིས་ཀའི་ཐོག་ནས་དེའི་ནང་ནས་ལྷག་པར་དུ་ཆབ་སྲིད་ཀྱི་ཐོག་ནས། ད་ཕལ་ཆེར་66་གྲངས་ནས་66་གྲངས་ཀྱི་སྟོད་ནས་ཨ་ནི་ཟམ་གདོང་རིན་པོ་ཆེ་གིས་སློབ་སྤྱི་གནང་ནས་བཟུང་བ་ཅིག་སུམ་རྟགས་སློབ་སྤྱི་གནང་བ་རེད། དེ་ནས་སློབ་སྤྱི་གནང་བ་དེ་ནས་བཟུང་བ་ཅིག་གིས་ད་བོད་གཞུང་གི་ནང་དུ་ཕྱི་ནང་གཉིས་ཀ་ལ་ཆབ་སྲིད་ཀྱི་ཐོག་ནས་དཔེ་ཕྱག་ལས་འདི་མ་གནང་ཟེར་བ་ཅིག་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་འདི་བ་བོད་གཞུང་གི་ཚོགས་འདུ་གལ་ཆེན་པོ་ཅིག་ག་པར་བྱུང་བ་ཡིན་ན་ཟམ་གདོང་རིན་པོ་ཆེ་ཕལ་ཆེར་གདན་འདྲེན་ཞུས་ཡོད་རེད། བཀའ་སློབ་གནང་ཡོད་རེད། གསུང་བཤད་གནང་ཡོད་རེད། ལམ་སྟོན་གནང་ཡོད་རེད། དེ་ཡིན་དེ། དངོས་གནས་རྒྱལ་བ་རིན་པོ་ཆེ་ག་ས་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་ག་ས་རྣམ་ཐར་དེ་ལོ་རྒྱུས་དང་འབྲེལ་བའི་རྣམ་ཐར་དངོས་གནས་ཅིག་དེབ་ཆེན་པོ་ཅིག་དེབ་ཆེན་པོ་མང་པོ་ཅིག་ཕལ་ཆེར་ཡོང་གི་རེད། ད་དེ་ཅིག་དངོས་གནས་ཅིག་འགན་ཅིག་བཞེས་ཐུབ་པ་ཡིན་ན། མ་འོངས་པ་ན་ང་ཚོ་བོད་ནང་གི་བོད་མི་ན་གཞོན་ཚོ་གི་བོད་ཕྱི་ནང་གི་བོད་མི་ན་གཞོན་ཚོ་གི་སྐབས་དེ་དུས་ཀྱི་བོད་ཀྱི་ཆབ་སྲིད་གནས་སྟངས་ག་རེ་ཡིན་མིན། འོ་ད་དེ་དག་ཡོངས་སུ་རྫོགས་པ་མཁྱེན་ཡ་དང་དཔེ་ནི་ཉམས་ཞིབ་བྱེད་ཡ་གི་རྒྱུ་རྐྱེན་གཙོ་བོ་གཅིག་ལ་ཏན་ཏན་ཆགས་བསྡད་ཀྱི་རེད། དེ་ཡིན་དེ་རྣམ་པ་ཚོ་དེ་གཅིག་ཟམ་གདོང་རིན་པོ་ཆེ་གི་ལོ་རྒྱུས་དང་འབྲེལ་བའི་རྣམ་ཐར་ཕྱོགས་བསྒྲིགས་ཆེན་པོ་ཅིག་དངོས་གནས་ཅིག་མི་ཡང་ག་ལ་གང་འཚམ་ཅིག་མི་འགྲོ་ཡང་ག་ལ་གང་འཚམ་ཅིག་དགོས་ཀྱི་རེད། ལས་ཀ་ལས་གཞི་རྒྱ་ཆེན་པོ་ཅིག་རེད། ཨོ་དེ་ཅིག་གནང་ཐུབ་ན་ཕན་ཐོགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་དེ་ཅིག་རྣམ་པ་ཚོ་ཞུ་འདོད་བྱུང་། ཨ་ནི་ད་དེ་ག་ནང་བཞིན་གྱི་ང་འདྲ་ཆ་བཞག་ན་ཟམ་གདོང་རིན་པོ་ཆེ་ངས་མ་63་ནས་ང་ཌལ་ཧོ་སི་ཕྱིན་པ་རེད། ད་དེ་ནས་བཟུང་བ་དེ་ད་ལྟ་ཐུག་གི་བར་དུ་ང་ཚོ་རྒྱུས་ཡོད་ཡིན། པའི་ཆོས་སྲིད་གཉིས་ཀའི་ཐོག་དེའི་ནང་ནས་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་ནས་ང་ལ་བཀའ་བློན་ཞུ་ཡ་གི་གོ་སྐབས་བྱུང་། ཟམ་གདོང་རིན་པོ་ཆེ་པའི་ཚོགས་གཙོ་གནང་། ད་ཐུགས་ཀྱི་ནུས་པས་ད་ལྟ་ཐུག་གི་བར་དུ་ང་ཚོ་མཉམ་འགྲོ་མཉམ་འདུག་གི་ཐོག་ནས་བོད་སྤྱི་པའི་ཐོག་ལ་ཅིག་བསམ་བློ་ང་ལ་འདི་དེ་ག་ཙམ་གཏོང་ག་འགྲོ་བ་རེད། ཟམ་གདོང་རིན་པོ་ཆེ་ནུས་པ་དང་ལྡན་པ་ཤུགས་དང་ལྡན་པའི་ཐོག་ནས་དངོས་གནས་བོད་སྤྱི་པའི་དོན་དག་ལ་ཞེ་པོ་ཅིག་གནང་ཡོད་པ་རེད། བཀའ་དྲིན་ཆེན་པོ་རེད། དེ་ཡིན་ཏེ། ད་སྐབས་དེ་དུས་ང་ཚོ་ཝཱ་ར་ཎ་སི་ཞིག་ངས་བྲིས་ད་ལྟ་གོང་བཀའ་ཟུར་ཁོ་རང་ཡོད་པ་རེད། དེ་དུས་དཔེར་ན་སྐབས་དེ་དུས་ཟམ་གདོང་རིན་པོ་ཆེ་གིས་དམག་མི་མེད་པ་དང་ནི་གོ་མཚོན་མེད་པའི་ནི་བཟོ་གྲྭ་མེད་པའི་འཛམ་གླིང་ཅིག་བསྐྲུན་ཡ་དེ་འདྲའི་གི་དགོངས་གཞི་ཞིག་གི་ཐོག་ནས་དེ་གསུང་བཤད་མང་པོ་གནང་བཞག་བྱས་ཡོད་རེད། ངས་དྲན་པ་དེར་དེ་ཡོད་རེད། ད་ད་ག་ནང་བཞིན་གྱི་འཛམ་གླིང་གཅིག་ནི་འཛམ་གླིང་ནང་པ་གཅིག་སྒྲིག་འཛུགས་ཤིག་བཟོ་དགོས་འདུག་གསུངས་ཏེ་དེའི་ཐོག་ཏུ་ལ་དེ་མང་པོ་གནང་བཞག་ཅིག་ཡོད་རེད། ཟིན་བྲིས་མང་པོ་ཞིག་ཕལ་ཆེར་ཡོད་རེད། དེ་འདྲའི་བཟོ་འདྲ་ ད་ལྟ་དཔེ་དེ་ག་མི་མང་གི་ཕལ་ཆེར་གོ་མེད་པ་འདྲ་བོ་ཞིག་ཏན་ཏན་མང་པོ་ཞིག་ཡོད་རེད་བསམ་གྱི་འདུག་སྐབས་དེ་དུས་རིན་པོ་ཆེ་གི་སྐུ་ཚེ་དང་ནང་བཞིན་གསུང་བཤད་ཅིག་གི་ནང་ལ་དེ་བཀའ་གནང་སོང་། ཁྱེད་རང་ཚོས་ང་ལ་དེ་མ་རྩེད་མོ་རྩེ་ནས་ཟམ་གདོང་ཡིད་བཞིན་ཟེར་བཏགས་ན་འགྲིག་གི་རེད་ད་གསུངས་ནས་བཀའ་ཅིག་ཕེབས་སོང་། དངོས་གནས་དྲང་གནས་ཐུན་མོང་མ་ཡིན་པའི་རིག་པ་ཡོད་པ་ཅིག་དེ་འདྲའི་གི་བཀའ་གནང་བཞག་དེ་འདྲ་ཡོད་རེད། ད་དེ་ག་གི་དངོས་གནས་ཀྱི་ད་ཟམ་གདོང་རིན་པོ་ཆེ་སྐུ་འཚོ་བཞུགས་ཡོད་པའི་སྐབས་དེ་ལ་ཨ་ནི་ཕྱོགས་སྒྲིག་གནང་དགོས་ཡ་དེ་གལ་ཆེན་པོ་རེད་ལ། ད་ཟིན་བྲིས་དང་དེ་ཚོ་ཕལ་ཆེར་ཡོད་ཀྱི་རེད་བསམ་གི་འདུག་ཨ་ནི་དེ་ག་གི་གང་ག་ཅིག་ད་རིམ་པས་འཚོལ་སྒྲུབ་གནང་ཡ་དང་དེ་ག་གི་ཡོང་དོ་ད་ལྟ་མུ་མཐུད་ནས་རྣམ་པ་ཚོར་སྐྱབས་འཇུག་གནང་རོགས་གནང་ཟེར་ཅིག་དེ་རེད། ད་དེ་ནས་ད་ཁ་སང་ཉི་མ་ནས་ངས་ཚར་རེ་ཟུང་ཅིག་ཞུས་མྱོང་། རྒྱལ་བ་རིན་པོ་ཆེ་དགུང་ལོ་ཆེན་པོ་འདི་རེ་ཅིག་ཕེབས་པའི་སྐབས་ལ་ཟམ་གདོང་རིན་པོ་ཆེ་ཕྱག་རོགས་གནང་སྐུ་ཚེ་བརྟན་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ངས་ཞུས་བསྡད་ཡིན། རྣམ་པ་ཚོ་སྐུ་ཚེ་བརྟན་པ་གི་ཐབས་ཤེས་ག་རེ་ཡིན་ན་གནང་གི་ཡོད་རེད། གནང་དགོས་ཡ་དེ་གལ་ཆེན་པོ་རེད། དངོས་གནས་བོད་དུས་ཚོད་ཉག་ཕྲ་བ་ཅིག་སྒང་ལ་ང་ཚོ་སླེབས་ཡོང་གི་ཡོད་རེད། ང་ཚོ་དུས་ཚོད་ཉག་ཕྲ་ཉག་ཕྲ་ཅིག་སྒང་ལ་སླེབས་ཡོང་གི་ཡོད་རེད། ད་ཕྱི་ནང་གཉིས་ཀ་ནས་གང་ཅི་ཆ་ནས་དུས་ཚོད་ཉག་ཕྲ་བ་ཅིག་སྒང་སླེབས་ཀྱི་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་བརྟན་བཞུགས་ཕུལ་ན་དངོས་གནས་བོད་སྐུ་ཚེ་བརྟན་པའི་ཆེད་དུ་རྣམ་པ་ཚོ་གནང་བསྡད་ཡོད་དེ་དངོས་གནས་ཞེ་དྲག་ཡག་པོ་རེད་ཤག་རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་ཡས། དེ་མ་གཏོགས་ང་ལ་དེ་གསུང་རྩོམ་དང་འབྲེལ་བའི་ལ་དེ་སྐོར་ལ་དམིགས་བསལ་གང་ཞུ་ཡས་ཅང་མི་འདུག་ཨ་ནི་དེ་རིང་དེ་དང་མ་འབྲེལ་བའི་ཐོག་ལ་ངས་ཚིག་ཁ་ཤས་ཤིག་ཞུ་ཆོག་པ་ཞིག་གི་སྐྱབས་འཇུག་ཞིག་ཞུ་གི་ཡིན། ད་དེ་རིང་འདི་སྤྱི་འཐུས་གྲྭ་ཚང་གི་དབུ་བླ་རྣམ་པ་ཚོ་དངོས་གནས་བོད་སྤྱི་འཐུས་གྲྭ་ཚང་འགན་བཞེས་མཁན་རྣམ་པ་ཚོ་འདི་ཆིབས་བསྒྱུར་གནང་བསྡད་ཤག་ད་ང་ལ་སྐབས་སུ་ད་བབ་གི་མ་རེད་དེ་ཚིག་གཅིག་གཉིས་ཅིག་ང་ཞུ་སྙིང་འདོད་བྱུང་། ད་དངོས་གནས་ཀྱི་རྣམ་པ་ཚོ་དེ་རིང་ང་དེ་ཚོགས་འདུ་ཡོང་བའི་སྐབས་ལ་འདི་གཅིག་ལ་བསྡད་ཡ་ལ་ང་ལ་དཔེ་སྤོབས་པ་འདྲ་ཞེ་དྲག་མི་འདུག་གང་ཡིན་ཟེར་ན། གསང་ཆེན་རྗེས་འགྲོ་རྟོགས་པ་གི་དཔེ་དེ་མཁན་པོ་དང་ག་ཟེར་དགོས་རེད། བླ་མ་དབུ་མཛད་ཀྱི་དཀྱིལ་ལ་ང་བསྡད་འོས་པ་ཅིག་མ་རེད། དེ་བསྡད་འོས་པའི་གྲལ་རིམ་ནང་ལ་ཡོད་མ་རེད། ཡིན་ན་ཡང་། རྗེ་རིན་པོ་ཆེ་གི་བསྟན་པ་སྤྱི་དང་ལྷག་པར་དུ་སྔགས་ཀྱི་གྲྭ་ཚང་གི་ནང་ལ། རྒན་གཞོན་བརྩི་བཀུར་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ལྷག་པར་རྒན་པ་ཟེར་མཁན་དེ་བྱེས་པ་གྲྭ་ཚང་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གལ་ཆེན་པོ་བརྩི་གནང་གི་ཡོད་རེད། དེ་ཡིན་ཏེ་ད་ང་ལྷག་པར་རྒན་པ་ཡིན་པའི་ཐོག་ནས་གཅིག་དེ་ལ་འཛུལ་བསྡད་ཡ་ཅིག་ཡིན། དེ་ཡིན་ཏེ་རྣམ་པ་ཚོ་དངོས་གནས་ད་མ་འོངས་པ་གི་སྤྱི་འཐུས་གྲྭ་ཚང་གི་བསྟན་པའི་འགན་བཞེས་མཁན་ཡིན་ཏེ་རྣམ་པ་ཚོ་སྤྱི་འཐུས་གྲྭ་ཚང་གི་ཐོག་ལ་དམིགས་བསལ་གྱི་ད་དམིགས་ཀྱིས་བཀར་ནས་ད་ལྟ་ཐུག་གི་བར་དུ་འགན་བཞེས་གནང་རེད་ལ། ད་ཕྱིན་ཆད་ཡིན་ན་ཡང་དམིགས་བསལ་གྱི་འགན་བཞེས་རོགས་གནང་། དངོས་གནས་དེ་བས་ང་ད་སླེབས་པའི་སྐབས་ལ་བས་གྲྭ་ཚང་གི་སྡོམ་པ་སྲུང་ཡ་ཡིན་ན་ད་རེས་ཡིན་ན་ཁོང་པ་ཡར་རྒྱས་འགྲོ་དུ་ཤག་ཡར་རྒྱས་ཞུ་འགྲོ་དུ་ཤག་ཐུགས་རྗེ་ཆེ་ཞུ་ཡ་གཅིག་ཕྱོགས་གཅིག་ལ་བལྟས་ཤིག་དེ་ནས་ད་ད་ལྟ་དེ་མཛད་སྒོ་ཚོགས་པའི་སྐབས་ལ་མཛད་སྒོའི་རིམ་པ་དེ་ལ་ཡང་ང་ལ་སེམས་ནང་ལ་ཚོར་བ་ཞིག་བྱུང་། ད་ང་ཚོ་གྲྭ་བའི་མཛད་སྒོ་ཚུགས་པའི་སྐབས་ལ། དགེ་འདུན་པ་གི་མཛད་སྒོ་ཚུགས་སྟངས་དང་དེ་ཏོག་ཙམ་ལོགས་ཀ་འདྲ་བོ་ཅིག་ཆགས་ཤག་དེ་དཔེ་ཡག་པོ་འདུག་འོན་ཏེ་དེ་མིན་ན་ད་དགེ་འདུན་པའི་སྡེ་གཅིག་གི་མཛད་སྒོ་ཚོགས་པའི་སྐབས་ལ་སྐྱ་སེར་འདྲེས་མ་བྱས་ནས་དེང་སང་འགྲོ་བསྡད་ཀྱི་ཆགས་བསྡད་ཡོད་རེད། དེ་མ་ཟད་པའི་དཀྱིལ་ནས་ཡར་བཞུགས་ཁྲི་དེ་ཚོ་བརྒྱབ། བཞུགས་ཁྲིའི་སྒང་ལ་སྐྱ་བོ་མི་ནག་དེ་འདྲ་ཡང་འཛེགས་བསྡད་ཡོད་རེད། དགེ་འདུན་པའི་སྡེ་དེ་འདྲ་གི་དེ་འདྲ་གནང་བསྡད་ཀྱི་འདུག་དེ་འདྲ་མ་ཡིན་པ་ཅིག་དངོས་གནས་ཅིག་སྐྱ་སེར་སྐྱ་སེར་གྱི་ཁོ་དབྱེ་བ་ཅིག་ང་ཚོ་བོད་པ་བོད་པ་གི་ཁོ་དབྱེ་བ་ཅིག་ཡོད་དེ་དེ་ག་རང་དེ་གནང་བསྡད་དེ་དངོས་གནས་ཞེ་དྲག་གི་ཡག་པོ་ཚོར་བྱུང་། དཔེར་ན་ཐའི་ལེན་དང་དེ་ཐའི་ལེན་ལུང་པ་དང་དེ་ཚོ་ཡིན་ན་སྐྱ་བོ་གི་ཡ་དགེ་འདུན་པ་ལ་གུས་ཞབས་ཞེ་པོ་ཅིག་ཞུ་དགོས་ཡ། དགེ་འདུན་པ་གིས་ཡང་དེ་ག་ནང་བཞིན་གྱི་ཁོ་དྲན་སེམས་དེ་བཟུང་ནས་དཔེ་བསྡད་ཀྱི་འདུག་དཔེ་རྣམ་པ་ཚོ་མཁྱེན་གྱི་རེད། རྣམ་པ་ཚོ་དེ་ཀུན་པོ་མཁྱེན་མཁན་རྐྱང་རེད། དེ་ཡིན་དེ་ད་ལྟ་དངོས་གནས་ཅིག་ཡང་སྐྱ་སེར་ཀུན་པོ་ཧྲིལ་ནས་མ་བཞག་པ་བྱས་ན། འོ་དེ་གི་གལ་ཆེན་པོ་ཅིག་དངོས་གནས་དགེ་འདུན་པའི་སྡེ་གཅིག་གི་ཚོགས་འདུ་ཚོགས་སྟངས་ལ་ཁོ་མ་འདྲ་བ་ཅིག་གནང་བ་དེ་གལ་ཆེན་པོ་རུ་མཐོང་བྱུང་། སྔོན་མ་སྐུ་མདུན་གྱི་ཡིན་ན་ཡང་ཐེངས་མང་པོ་གྲྭ་བ་དང་སྐྱ་བོ་འདྲེས་ནས་གསུང་ཆོས་ལ་བསྡད་པའི་སྐབས་ལ་བཀའ་སློབ་ཚ་ཁ་མང་པོ་ཕེབས་ས་རེད། ད་དེ་རིམ་པས་ཀྱང་ལ་ཁེལ་རུ་མ་བྱུང་བ་རེད་མ་གཏོགས་བཀའ་སློབ་ཚ་མང་པོ་ཕེབས་ས་རེད། དེ་ཡིན་དུས་དངོས་གནས་རྣམ་པ་ཚོ་གི་དེའི་ཚོགས་འདུ་ཚོགས་སྟངས་ཡིན་ན་རེད། གང་ཅི་ཆ་ནས་ཞེ་དྲག་གི་ཡག་པོ་འདུག་ཐུགས་རྗེ་ཆེ་ཞུ་ཡ་གཅིག་ཡིན། དེ་ནས་ད་མི་རྒན་པ་ཞིག་ཡིན་པའི་ཆ་ནས་རྣམ་པ་ཚོ་ཕལ་ཆེར་གཅིག་བྱས་ན་ང་ཚོ་བོད་པ་ཚོ་མཁྱེན་གྱི་ཡོད་ཀྱི་མ་རེད་བསམ་གི། བོད་པའི་ལུགས་སྲོལ་ཁ་ཤས། དཔེར་ན་ཆ་བཞག་ན་རྒྱལ་བ་རིན་པོ་ཆེ་སྐུ་པར་གྱི་མདུན་ལ་མཆོད་མེ་ཕུལ་གི་མ་རེད། མཆོད་མེ་ཕུལ་ཆོག་གི་མ་རེད། ང་ཚོ་བོད་པའི་ལུགས་སྲོལ་ལ་ བོད་པའི་ལུགས་སྲོལ་ལ་མི་ཤི་ཚར་ཡིན་ན། བླ་མ་ཡིན་ན་དགོངས་པ་རྫོགས་ཚར་ཡིན་ན་སྐུ་མདུན་ལ་མཆོད་མེ་ཕུལ་གི་རེད་མ་གཏོགས། མཆོད་མེ་ཕུལ་གི་མ་རེད། ད་དེང་སང་དེ་ང་ཚོ་བོད་པའི་ནང་ཤེས་མཁན་དཀོན་པོ་ཡིན་ས་རེད། ཐའི་ལེན་ནང་ལ་ད་ལྟ་དེ་ལུགས་སྲོལ་དེ་ཕལ་ཆེར་འདུག་ཐའི་ལེན་ནང་ལ་ད་ལྟ་ལུགས་སྲོལ་དེ་བསྡད་བསྡད་ཤག་ང་ཚོ་བོད་པ་ཚོ་གིས་དེ་ཕུལ་མ་དེ་ཚོ་ཡང་རིམ་པས་ཅིག་དགོངས་པ་བཞེས་ན་ཡག་པོ་མེད་འགྲོ་བསམ་གི། དེ་ནང་བཞིན་ད་དེང་སང་ཁ་བཏགས་ཕུལ་བའི་སྐབས་ལ་ཁ་བཏགས་དཀར་པོ་སེར་པོ་དམར་པོ་བྱས་ནས་ཕུལ་བསྡད་ཀྱི་འདུག་ཁ་བཏགས་དེ་དར་དཀར་པོ་སེམས་པ་དཀར་པོ་དམ་ཚིག་གཙང་མ་དཀར་པོ་མཚོན་བྱེད། ཁ་བཏགས་ཡིན་གཅིག་མིན་གཅིག་དཀར་པོ་རང་ལ་ཉི་མ་ནི་འགྲོ་བསྡད་ཡོད་རེད། ད་དེང་སང་ཁྲ་ཁྲ་པ་ཁྲ་སྒང་ལ་འགྲོ་བསྡད་ཤག་དེ་མ་རེད། ཆོས་སྐྱོང་སྲུང་མ་ལ་ཕུལ་ཡ་ཡིན་ན་ཁ་བཏགས་ཚོས་གཞི་བཞི་གི་ཐོག་ནས་ཕུལ་གི་རེད། ཆོས་སྐྱོང་སྲུང་མ་ཕུལ་ཡ་དེ་ཞི་བའི་ཕྲིན་ལས། དྲག་པོའི་ཕྲིན་ལས། དབང་གི་ཕྲིན་ལས། དྲག་པོའི་ཕྲིན་ལས། རྒྱས་པའི་ཕྲིན་ལས་དེ་ག་ཞིག་སྒྲུབ་པའི་ཆེད་དུ། ཨ་ནི་ཁ་བཏགས་རེ་རེ་ཁ་བཏགས་ཚོས་གཞི་མ་འདྲ་ཞིག་ཕུལ་གི་རེད་མ་གཏོགས་པ། བླ་མ་དང་སྟོན་པའི་སྐུ་དང་དེ་ཚོ་ལ་ནི་ཚོས་གཞི་བཞི་ལྔ་བྱས་ནས་ཕུལ་བསྡད་ཡ་དེ་ཁོ་ལུགས་སྲོལ་ཁོ་རང་ཡོད་མ་རེད། དེ་ང་ཚོ་བོད་པ་ཚོ་གི་ནམ་རྒྱུན་མཁྱེན་གི་ཕལ་ཆེར་མེད་ཡོད་ཚོད་འདྲ་ཞིག་འདུག་དེ་དཔེ་ད་དེང་སང་དེ་ད་སོ་ཆེ་རུ་ཆེ་རུ་དང་ཁ་བཏགས་སེར་པོ་དེ་གོང་ཆེ་ཡིན་དེ་ཀུན་པོ་དེ་སྐད་ཆེ་བརྩིས་ནས་ཕུལ་གི་ཡོད་པའི་རྣམ་པ་འདྲ་བོ་ཞིག་ཕལ་ཆེར་མཐོང་བསྡད་ཀྱི་འདུག་ད་དེ་འདྲ་དངོས་གནས་མ་རེད། ཨ་ནི་ད་དེ་ག་ནང་བཞིན་གྱི། དེ་ག་ནང་བཞིན་གྱི་ད་ཅིག་ང་ཚོ་བོད་པའི་ལུགས་སྲོལ་མང་པོ་ཞིག་དཔེར་ན་ད་ཕྱི་རྒྱལ་ཁག་ཏུ་བ་ཡིན་ན། ད་མཛད་སྒོ་དེ་འདྲ་ཚོགས་པའི་སྐབས་ལ་རྒྱལ་བ་རིན་པོ་ཆེའི་སྐུ་པར་ལ་རྒྱབ་བསྟན་ཏེ་འདི་ཞབས་བྲོ་འཁྲབ་བསྡད་ཅིག་ད་དེང་སང་ཡོངས་གྲགས་ཀྱི་ཆགས་བསྡད་ཤག་ཨ་ནི་གསུང་བཤད་གནང་མཁན་ཚོ་རྒྱལ་བ་རིན་པོ་ཆེའི་སྐུ་པར་ལ་རྐུབ་བསྟན་ནས་དེའི་མདུན་དེ་མ་ཡིག་བཞག་ནས་སྐད་ཆ་བཤད་བསྡད་མཁན་ཅིག་ཆགས་བསྡད་ཀྱི་འདུག་དེ་ཚོ་རྐང་པ་མ་དག་རྗེས་འཇམ་རང་ཅིག་འོ་དེ་འདྲ་ཆགས་བསྡད་ཀྱི་འདུག་ད་དེ་ཚོ་ང་ཚོ་ད་ཅིག་བྱེད་སྟངས་འདྲ་བོ་ད་ཅིག་མ་འགྲིག་གི་ཅིག་རེད། ད་དེ་ཚོ་རིམ་པས་ཡང་རྣམ་པ་ཚོ་རྒྱུན་དུ་ག་ལེ་ག་ལེ་མཁྱེན་པ་ཡིན་ན་ཡག་པོ་ཡོད་རེད་བསམ་ནས་དེ་རིང་འདི་ཞུ་བ་ཡིན་མ་གཏོགས་ང་འདི་ཞུ་ཡས་གི་ག་རེ་ཟེར་དགོས་རེད། གོ་སྐབས་ཡང་མ་རེད་ལ་སྐབས་སུ་ཡང་བབ་གི་མ་རེད་དེ། ཡིན་ན་ཡང་ད་རྒན་རྒོན་ཡིན་དུས་ལྷག་བསམ་གྱི་ཐོག་ནས་ཞུ་བཞག་ཅིག་ཡིན། རྣམ་པ་ཚོ་དགོངས་དག་ཞུ་ཡས་ཅིག་ཨ་ནི་གཞན་ནི་ད་རྒྱུད་གྲྭ་སྟོད་སྨད་རྣམ་པ་ཚོ་དངོས་གནས་ཅིག་འདོན་ཕྱག་ལེན་དེ་གའི་དེ་དངོས་གནས་དྲང་གནས་གལ་ཆེན་པོ་རེད། གནའ་སྔ་མོ་གསུང་སྲོལ་ཡོད་རེད། རྒྱུད་གྲྭ་སྟོད་སྨད་དང་གདན་ས་ཁག་གི་ཕྱག་བཞེས་སྣ་ཁ་གཅིག་ཉམས་པ་ལས། དགོན་པ་གཅིག་ཉམས་སོང་ན་ཁྱད་མེད་ཟེར། དགོན་པ་གཅིག་པོ་དེ་ག་ཤི་ག་ཡིན་ན་སྐྱོན་ཡོད་མ་རེད་ཟེར། ཕྱག་བཞེས་སྣ་ཁ་གཅིག་ཉམས་ཉན་གི་མ་རེད་གསུངས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེང་སང་དེ་རྒྱུད་སྟོད་ཀྱི་རྣམ་པ་ཚོ་རྒྱུགས་བཞེས་ཀྱི་ཡོད་པ་དང་གང་ག་དྲ་རྒྱའི་ཐོག་ནས་ངས་ཐེངས་མང་པོ་མཇལ་བསྡད་ཡིན། རྣམ་པ་ཚོ་དེ་རྒྱུགས་སྤྲོད་བྱེད་ཀྱི་ཡོད་པ་ཚོ་ཀུན་པོ་དཔེ་མཇལ་བསྡད་ཡིན། ཞེ་པོ་ཡག་པོ་འདུག་ད་ཕྱིན་ཆད་ཡིན་ན་དངོས་གནས་དཔེ་ད་རྣམ་པ་ཚོ་དཔེ་ཕྱག་ལེན་དེ་གའི་དེ་མ་ཉམས་པ་ཅིག་སྣ་ཁ་རེ་རེ་བཞིན་དུ་མ་ཉམས་པ་ཅིག་ཟུར་མ་ཉམས་པ་ཅིག་ཟུར་མ་ཆག་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ཅིག་མི་ཐོག་ནས་མི་ཐོག་བརྒྱུད་ཡོང་དུས་ཕྲན་བུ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 ་འགྱུར་བ་ཅིག་ཁོ་རང་བཞིན་གྱིས་འགྲོ་གི་ཡོད་པའི་རྣམ་པ་འདྲ་ཅིག་ཅིག་དེ་མཐོང་གི་འདུག་དཔེར་ན་ཆ་བཞག་ན་ངས་མ་ང་ཌལ་ཧོ་སི་ལ་བསྡད་པའི་སྐབས་ལ་རྒྱུད་སྨད་གྲྭ་ཚང་ལ་ང་ཏོག་ཙམ་འདྲིས་ཆེན་པོ་འགྲོ་ཡིན། སྐབས་དེ་དུས་ང་རྒྱུད་སྨད་ལ་ཏོག་ཙམ་འགྲོ་གི་ཡོད། ཁོང་ཚོ་གསུང་གི་འདུག་ང་ཚོ་གནའ་སྔ་མོ་རྒྱུད་སྨད་གྲྭ་ཚང་ལ་གསར་ཞུགས་ཅིག་ཡོང་བ་ཡིན་ན། ཟླ་བ་གཅིག་གི་རིང་ལ་རྒྱུད་སྨད་གྲྭ་ཚང་གི་འདོན་པ་ག་རེ་འདོན་གི་ཡོད་མེད་རྩ་བ་ནས་གོ་གི་མ་རེད། རྒྱུད་སྐད་ཀྱི་ནང་ནས་འགྲོ་བྱ་དེ་གོ་ཐུབ་གི་མ་རེད། ད་ནི་ང་འགྲོ་བའི་སྐབས་དུ་བ་ལ་ནི་ང་ཚོ་ཐེངས་དང་པོ་ཉི་མ་གཉིས་གསུམ་ལ་གོ་གི་མི་འདུག་འདོན་པ་ག་བ་འདོན་གི་ཡོད་མེད་མ་གོ་བ་བྱེད་ཀྱི་འདུག་ཅི་མ་ང་ཉི་མ་ཁ་ཤས་ཕྱིན་དུས་ནས་གོ་ཡོང་གི་འདུག་དེ་ཞུས་ག་ལ་དེ་རེད། ཉི་མ་དང་ཟླ་བ་གཅིག་གི་རིང་ལ་གོ་ཐུབ་གི་མ་རེད། ད་དེང་སང་འདོན་པ་ལྷ་རེ་ཕྱིན་པ་རེད་གོ་གི་རེད། ཉི་མ་ནང་བཞིན་གྱི་འདོན་པ་དེ་ཆག་ཡོང་མ་རེད་གོ་གི་རེད་ཟེར་དེ་གསུང་གི་འདུག་དངོས་གནས་ཅིག་ད་དེ་ཚོ་དངོས་གནས་ཀྱི་གལ་ཆེན་པོ་རེད། ང་ཚོ་གསང་སྔགས་ཟེར་མཁན་དེ་གསང་སྔགས་ཡིན་པའི་རྒྱུ་མཚན། ཐ་ན་རྒྱུད་སྐུ་ག་ཚོད་ཀྱི་རེད། བརྒྱུད་པ་གི་བརྒྱུད་ཕྲེང་། ད་བརྒྱུད་པ་ལ་ཐུན་མོང་མ་ཡིན་པའི་ད་དགོས་ཡ་དེ་ཁོ་ཡ་མང་པོ་ཅིག་ཡོད་རེད། དེ་གའི་དེ་ཡོངས་རྫོགས་གསང་སྔགས་དང་འབྲེལ་བ། གསུང་སྐད་དེ་ཡང་གསང་སྔགས་དང་འབྲེལ་བ། སྐད་ཀྱི་ནང་ལ་གསང་སྔགས་ཀྱི་འདོན་པ་དེ་གའི་དེ་སྦས་ནས་འགྲོ་གི་ཡོད་རེད། མི་གཞན་དག་གིས་མ་གོ་ཡ། སྐད་ཀྱི་ནང་ནས་དཔེ་སྦས་ཀྱི། ད་གསང་སྔགས་ཀྱི་ཉམས་ལེན་བྱེད་ཕྱི་ལོགས་ཀྱི་མི་གཅིག་ཡོང་བ་ཡིན་ན་གསང་སྔགས་ག་རེ་གསུང་གི་ཡོད་མེད་གོ་གི་མ་རེད། མི་གོ་ཡ་དེ་ཆེད་མངགས་བཟོས་བཞག་རེད། ཆེད་མངགས་བཟོས་ནས་དེའི་ནང་ནས་འགྲོ་གི་ཡོད་རེད། དེ་ཡིན་དེ་རྣམ་པ་ཚོ་གསུང་སྐད་ཀྱི་ད་དེ་གི་དེ་ད་དེ་རིང་ད་ང་ཚོ་མདོ་ཕྱོགས་ཀྱི་རྒྱུད་པ་རང་གི་འདོན་པ་འདོན་གི་ཡོད་མ་རེད་བ། འདོན་པ་འདོན་གི་མེད་ཡིན་དེ་གོ་གི་འདུག་ང་དེ་ང་ཨ་མཆོག་ལྟ་བུའི་ཐང་པོ་ཡོད་མ་རེད། དེ་གོ་གི་འདུག་ཡིན་ན་ཡང་དེ་གི་དེ་ཡོངས་རྫོགས་དངོས་གནས་ཅིག་ག་ཚོད་གོ་རེད། ངེས་མ་ནང་བཞིན་ཡོང་ཡ་ཅིག་དོ་དང་པོ། དེ་ཅིག་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་དེ་ཡིན་དུས་བརྒྱུད་པ་ཟེར་མཁན་དེ་རྗེས་དྲན་དགོས་རེད། རྗེས་དྲན་དེ་ཆུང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 ་ཅིག་ཡོད་རེད། ད་ལྟ་རྣམ་པ་ཚོ་རྗེས་དྲན་ཡོད་ཀྱི་རེད་བ། ད་མཐོང་མ་སོང་། རྗེས་དྲན་དེ་ཅིག་ག་ཕྲེང་ང་དེ་འདི་སྒང་ལ་ཤོང་གི་རེད། འདི་སྒང་ལ་ཕྲེང་ང་ཆ་ཚང་དེ་ཤོང་གི་རེད། འདི་འདུག་ཅིག་ནི་ལག་པའི་ནང་ལ་པར་རིས་ནང་བསྡམས་པའི་སྐབས་ལ་ཨ་ནི་སུ་གང་གིས་མཐོང་གི་མ་རེད། ངག་གི་ཉམས་བཞེས་བྱེད་ཀྱི་ཡོད་པ་ཧ་གོ་གི་མ་རེད། ངག་གི་ཉམས་བཞེས་བྱེད་ཀྱི་ཡོད་པ་ཧ་མ་གོ་བའི་ཆེད་དུ་རྗེས་དྲན་ཟེར་མཁན་ཆུང་ཆུང་ཅིག་བཟོས་ཅིག་འདི་ནང་ལ་ཡོད་རེད། ཕྲེང་ང་བགྲང་གི་ཡོད་པ་ཤེས་གི་མ་རེད། དེ་ལ་སོགས་པ་ད་རྗེས་དྲན་ཡོད་རེད། བརྒྱུད་པ་ཡོད། ད་གོ་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ག་དེ་ཡོངས་རྫོགས་དངོས་གནས་རྣམ་པ་ཚོའི་བརྒྱུད་པ་ཡིན་པའི་ཐུན་མོང་མ་ཡིན་པའི་རྟགས་དེ་རེད། དེ་རྟགས་དང་ཆ་ལུགས་དེ་ཚོ་དངོས་གནས་དམིགས་བསལ་གྱི་རྣམ་པ་ཚོ་དོ་སྣང་མཛད་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་ཚོར་སོང་། དེ་ཡིན་དུས་ཡང་ངས་དཔེ་མ་བལྟས་ལོག་རྟོག་ཡིན་པ་རེད། དེ་ཡིན་པ་ཡིན་ན་དགོངས་དག་ཞུ་གི་ཡིན། དངོས་གནས་ཅིག་ཤ་ཚ་བའི་སྒོ་ནས་ཞུ་བཞག་ཅིག་ཡིན། དེ་ག་མ་གཏོགས་ཞུ་ཡ་མེད། ཐུགས་རྗེ་ཆེ། རིན་པོ་ཆེ་མཆོག་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་གཅིག་དང་། མཛད་རིམ་དགུ་པ་རོང་ཆེན་བསྟན་པའི་མངའ་བདག་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་ཆེད་དུ། དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་ངོས་ནས་རྗེ་བཙུན་འཕགས་མ་སྒྲོལ་མའི་སྐུ་བརྙན་སྐྱབས་རྗེ་མཁན་བླ་རྣམ་པ་གཉིས་ནས་འདེགས་འབུལ་ཞུ་རྒྱུ། མཛད་རིམ་10པ་མཚོ་སྨན་དགེ་བསྐོས་དགེ་བཤེས་སྔགས་རམས་པ་ངག་དབང་བརྩོན་འགྲུས་མཆོག་ནས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་བ། ཨ་ནི་ཐོག་མ་སྤྱི་ནོར་བཀའ་ཟུར་སྐྱབས་མགོན་ཆེན་པོ་མཆོག་ལ་སྐུ་གཟུགས་གུས་པ་ཕྱག་རྗེས་ཨ་ནི་སྔོན་དུ་ཕུལ་ཏེ། དེ་ནི་དེ་རིང་2023ལོར་རང་ཅག་ནང་བཞིན་འབྲས་ལྗོངས་བླ་ན་མ་མཆིས་པ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་ནི་དགུང་གྲངས་84ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དང་སྟབས་བསྟུན་ནས། དེ་ནས་རིན་པོ་ཆེ་མཆོག་གིས་ནི་གསུང་རྩོམ་ཁག་དབུ་འབྱེད་མཛད་སྒོའི་ཐོག་ལ་ཆེད་མངགས་ཏེ་ཕེབས་པའི་སྐུ་མགྲོན་རྣམ་པ་དང་སྐུ་མགྲོན་གཙོ་བོ་ནི་རོང་ཆེན་བསྟན་པའི་མངའ་བདག་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དང་། ནི་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་ནི་མཁན་སློབ་རྣམ་པ་གཉིས། ནི་རྒྱུད་སྟོད་གྲྭ་ཚང་གི་སྦྱངས་འབྲས་ཆེན་མོ། ནི་ཕྱག་མཛོད་དང་། ནི་ཁང་ཚན་གྱི་དཔེ་ཁྲིད་རྣམ་པ་དང་། བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་། ནི་ད་ལྟ་ང་ཚོ་ཞོལ་ཤག་དང་ཞོལ་ཤག་ཟུར་པ། ནི་ཆེད་མངགས་ཏེ་སྐུ་མགྲོན་ཕེབས་མཁན་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ནི་ད་ལྟ་ད་སྐུ་མགྲོན་གཙོ་བོ་ནི་རོང་ཆེན་བསྟན་པའི་མངའ་བདག་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དང་། དེ་ནི་མཁན་སློབ་རྣམ་པ་གཉིས། ནི་དཔེ་མཛོད་ཀྱི་འགན་འཛིན། ནི་ཚང་མ་གིས་ད་དེ་འགྲིག་ཅིག་ཡག་ཅིག་གིས་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་མི་ཚེ་ཧྲིལ་པོ་དེ་དཀའ་ལས་རྒྱག་དང་། དེ་ནི་སྐུ་སྲོག་ཐོག་གི་ཡོན་ཏན་དང་། འོ་དེ་ཚོ་ཚང་མ་གིས་དཔེ་འགྲིག་ཅིག་ཡག་ཅིག་ཐོག་ནས་ཚང་མ་གིས་གསལ་བཤད་གནང་སོང་། ང་འདི་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ནི་དམིགས་བསལ་ད་ལྟ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་ནི་སྔོན་མ་ང་ཚོ་ད་བོད་ཀྱི་སྔོན་མ་ལོ་རྒྱུས་དང་འབྲེལ་ཡོད་དེ་འདྲ་དང་། ནི་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་ད་སྔོན་མ་གི་ལུགས་སྲོལ་དེ་འདྲ། བསླབ་བྱ་བཟང་པོ་དེ་འདྲ་མང་པོ་གནང་སོང་། འོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། དེ་དང་ འབྲེལ། དེ་སྐུ་མགྲོན་ད་ལྟ་ང་ཚོ་ཚོགས་མི་མཚུར་ཕུ་བླ་བྲང་གི་ཨ་ནི་སྐུ་ཚབ་རྣམ་པ་དང་། ཨ་ནི་ཚང་མ་ལ་ད་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཚང་མ་གི་ཆེད་མངགས་དུས་ད་དེ་ལ་སྐུ་ངལ་འཛེམས་མེད་ཐོག་ནས་ཕེབས་མཁན་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་གཞན་ཡང་ནི་དཔེ་མཛོད་ཀྱི་འགན་འཛིན་གཙོ་བོ་ད་བློ་བཟང་ལྷུན་གྲུབ་དང་ནི་དཔེ་མཛོད་ཀྱི་རོགས་བྱེད་རྣམ་པ་ཚོ་གིས་ད་ཐོག་མཐའ་བར་གསུམ་དུ་དཔེ་ཕྱག་ལས་ཡག་པོ་ཞེ་པོ་གནང་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་ཨ་ནི་ཟམ་གདོང་རིན་པོ་ཆེ་གིས་ཨ་ནི་གསུང་ལྗགས་རྩོམ་གནང་ཡ་ལ་སོགས་པ་དང་། སྐབས་སུ་བབ་པ་དེ་དག་ནི་ད་སྔོན་མ་ནས་ད་ཕྱག་ལས་ཞེ་པོ་གནང་ཡོད་རེད། དཀའ་ལས་ཞེ་པོ་བརྒྱབ་ཡོད་རེད། འོ་དེ་ཡི་གྲུབ་འབྲས་དེ་ལ་ད་ལྟ་ང་ཚོ་རྒྱུད་སྟོད་གྲྭ་ཚང་གི་དཔེ་མཛོད་དེ་དཔེ་མཛོད་འདྲ་འདྲ་ནང་ནས་མི་འདྲ་འདྲ་ཅིག་ཆགས་ཡོད་དེ། འོ་དེ་ཚོ་ཚང་མ་ལ་ནི་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་ད་མཐའ་དོན་ཨ་ནི་སྤྱིར་བསྟན་པ་རྒྱས་པ་དང་ནི་འགྲོ་བ་བདེ་བ་དང་། ཨ་ནི་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་ཡུན་དུ་གནས་པ་དང་། ཨ་ནི་དེ་མ་ཚད་ད་ང་ཚོ་བསྟན་འཛིན་གྱི་སྐྱེས་བུ་དམ་པ་ཚང་མས་ཨ་ནི་སྐུ་ཚེ་ཡུན་དུ་གནས་པའི་ཨ་ནི་ཐུགས་སྨོན་སྐྱབས་འཇུག་གནང་རོགས་བྱེད་ཟེར་ནས་ཞུ་བ་དང་ཆབས་ཅིག་ནི་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་བ་ཡིན། མཛད་རིམ་11པ་མཆོག་གསུམ་ལ་ཤིས་བརྗོད་དང་བཅས་ཏེ་མཛད་སྒོ་གྲོལ་རྒྱུ། རྒན་བྱང་ཆེ།